ཚང་མ་ལ་ཡ་ཉིན་གུང་བདེ་ལེགས་ཞུ་ཡ་དང་སྦྲགས་བྱས་བྱས་ནས་ངས་འདི་མ་ལ་ཡ་ལས་རིམ་འདི་འགོ་འཛུགས་ཞུ་དུ་ཆོག་པ་ཅིག་ཞུ་ཡ་ཡིན། བྱས་ཁ་བ་གངས་ཅན་གྱི་ལྗོངས་སུ་ཨ་ནི་གང་ལྟར་ཅིག་གི་ཡང་དག་པ་མང་གཙོའི་ལམ་སྲོལ་གསོལ་རས་སྩལ་པ་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་གུས་ཕྱག་སྔོན་དུ་ཕུལ་བའི་སྒོ་ནས་གང་ལྟར་ཅིག་ད་དབུས་འོས་བསྡུ་ལས་ཁུངས་ནས་ཀྱི་ཨ་ནི་གཞིས་བྱེས་བོད་མི་ཡོངས་ལ་ཡ་ང་ཚོ་གསར་དུ་བཞད་རེ་ཉེ་བའི་གི་ཨ་ནི་རབ་བྱུང་17པའི་གི་ལྕགས་མོ་གླང་གི་གནམ་ལོ་གསར་དུ་བཞད་པའི་རྟེན་འབྱུང་དགའ་སྟོན་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་བཞིན་ཞུ་གི་ཡོད། གཞན་ད་རིང་འདི་ད་གང་ལྟར་ཅིག་ང་རང་ཚོ་བོད་ཁ་བ་གངས་ཅན་ལྗོངས་ཀྱི་ད་གང་ལྟར་ཅིག་གི་ལས་དོན་གནད་འགག་ཆེ་ཤོས་ཅིག་ཨ་ནི་གང་ལྟར་ཅིག་ང་ཚོ་འདིར་མ་ལ་ཡ་གསར་འགོད་གསལ་བསྒྲགས་ཀྱི་ལམ་ནས་འདུག་ཟེར་ནས་མ་སྙན་སེང་འདུག་ཟེར་ནས་ཞུ་གི་ཡོད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་ཐོག་མ་དེ་ངས་སྙན་སེང་ཞུ་ཡ་དེ་ལ་ཡ་ད་གང་ལྟར་ཅིག་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་ད་ག་ནང་བཞིན་གྱི་སྐབས་17པའི་བོད་མི་མང་སྤྱི་འཐུས་གཉིས་ཀྱི་ད་གང་ལྟར་ཅིག་སྔོན་འགྲོའི་འོས་བསྡུ་འདུག་ཟེར་ནས་ལེགས་པར་འདུག་ཟེར་ནས་གྲུབ་པ་རེད། བྱས་ཙམ་པ་ལ་ཡ་དེ་ལ་ཡ་ད་གང་ལྟར་ཅིག་དབུས་ཀྱི་འབྲེལ་ཡོད་ཁག་རེད། ད་ག་ནང་བཞིན་གྱི་ས་གནས་འོས་བསྡུ་ལས་ཁང་གི་ད་གང་ལྟར་ཅིག་འབྲེལ་ཡོད་ཁག་རེད། ད་ག་ནང་བཞིན་རྒྱ་ཆེ་མང་ཚོགས་ངོས་ནས་ཡིན་པ་ཡིན་ནའི་དཔེ་ད་ཧང་སང་ཡག་གི་ད་གང་ལྟར་ཅིག་གི་ཕ་གིའི་ཚད་མཐོ་པོའི་ཨ་ནི་ཅིག་འདི་ནང་ལ་ཡ་མཉམ་ཞུགས་གནང་བྱས་བྱས་ནས་ཨ་ནི་གང་ལྟར་ཅིག་ལས་དོན་འདི་ག་དེ་ལེགས་པར་གྲུབ་པ་དང་ཨ་ནི་འདི་ད་རིང་ང་ཚོའི་འདུག་ཟེར་མ་ལ་ཡ་སྙན་སེང་གནས་སྟངས་ཞུ་ཡ་འདྲ་པོ་དུས་ཚོད་འདུག་ཟེར་རེད། བྱས་ད་ད་རིང་ཁ་སང་སྔོན་ནས་ང་ཚོའི་སྙན་སེང་ཞུ་བ་ནང་བཞིན་བྱས་བྱས་ནས་ཨ་ནི་ད་གང་ལྟར་ཅིག་གི་ཁ་སང་སྔོན་ནས་ང་ཚོ་ཞུ་ཡ་དེ་རྒྱལ་ཁབ་ཁག་27འདུག་ཟེར་ཞུས་ཡོད་རེད། ད་རིང་དེ་ལ་ཡ་ད་མ་སླེབས་རབས་གཅིག་ལ་ཡ་ཨ་ནི་གང་ལྟར་རྒྱལ་ཁབ་གཅིག་ད་ལྟ་འབྲུག་ཡུལ་ཕུད་པའི་གི་ཨ་ནི་དེ་བཞིན་རྒྱལ་ཁབ་ཁག་25ནས་ཀྱི་ད་གང་ལྟར་ས་གནས་འོས་བསྡུ་ལས་ཁང་57གྱི་ད་གང་ལྟར་བརྒྱུད་ནས་ཨ་ནི་གང་ལྟར་ཅིག་སྔོན་འགྲོའི་གི་འོས་བསྡུ་གི་ལས་དོན་འདི་ག་དེ་ཡོངས་རྫོགས་འདུག་ཟེར་གྲུབ་འབྲས་ད་རིང་དེ་ལ་ཡ་ལེགས་ཐོན་གནས་སྟངས་རེ་འདུག་ཟེར་བྱུང་ཡོད་ཟེར་ནས་འདི་ཞུ་ཡ་ཡིན། ད་དེ་ནས་ད་རིང་དེ་ང་ཚོའི་ལས་རིམ་འདི་ག་དེ་འགོ་འཛུགས་མ་ཞུས་པའི་གོང་ལ་ཡ་གལ་ཆེན་པོ་བྱས་བྱས་ནས་རྣམ་པ་ཚོ་ལ་ཡ་སྙན་སེང་ཞུ་ཡ་གཅིག་ལ་ཡ་ད་འདི་ཡིན། ད་རིང་ང་ཚོའི་དེ་ལ་ཡ་སྙན་སེང་ཞུ་ཡ་འདི་བཙན་བྱོལ་བོད་མིའི་གི་འོས་བསྡུའི་སྒྲིག་གཞི་དོན་ཚན་49པའི་གི་ནང་གསལ་ནང་བཞིན་བྱས་བྱས་ནས་འདི་སྔོན་འགྲོའི་འོས་གཞི་ཆགས་ཀྱི་ཡོད་རེད། སྔོན་འགྲོའི་འོས་གཞི་ཆགས་ཀྱི་ཡོད་རེད། འདི་འདྲ་ཡིན་དུས་ཙམ་པ་ལ་ཡ་འདི་དངོས་གཞིའི་འོས་གཞི་མ་རེད། ད་རིང་འདི་སྔོན་འགྲོའི་འོས་གཞི་རེད། འདི་དང་མཉམ་དུ་ལ་ཡ་ད་གང་ལྟར་ཅིག་གི་ང་ཚོས་སྔོན་འགྲོའི་སྐབས་ལ་ཡ་ཆ་ཤས་བཞེས་བྱས་བྱས་འདིའི་གྲུབ་འབྲས་ག་རེ་ཡོད་པ་བྱུང་པ་འདི་ག་འདི་ང་ཚོས་ད་རིང་འདིར་སྙན་སེང་འདུག་ཟེར་ཞུ་གི་ཡོད་རེད། བྱས་ཙང་ད་འདི་དངོས་གཞིའི་འོས་གཞི་མ་རེད། འདི་འདྲ་ཡིན་དུས་ཙམ་པ་ལ་ཡ་ནི་ཚང་མས་དགོངས་པའི་ནང་ལ་ཡ་འཇགས་དགོས་ཡ་འདི་ལ་ཡ་ང་ཚོ་བཙན་བྱོལ་བོད་མིའི་གི་འོས་བསྡུའི་སྒྲིག་གཞི་དོན་ཚན་49པའི་གི་ནང་གསེས་དང་པོ་གཞི་བཟུང་བྱས་བྱས་ད་རིང་ང་ཚོས་འདུག་ཟེར་མ་ལ་སྔོན་འགྲོའི་འོས་གཞི་འདི་གསལ་བསྒྲགས་འདུག་ཟེར་ཞུ་གི་ཡོད་རེད། ད་གང་ལྟར་དངོས་གཞིའི་འོས་གཞི་འདི་སྤྱི་ཟླ་3པའི་གི་ཚེས་21ཉིན་མོ་འདི་ལ་ཡ་ང་ཚོ་ཞུ་གི་རེད། ཡིན་དུས་ཙམ་པ་ལ་ད་དུས་རྒྱུན་འདིའི་རིང་འདི་ལ་ཡ་ཨ་ནི་གང་ལྟར་ཅིག་གི་དབུས་འོས་བསྡུ་ལས་ཁང་གི་ད་གང་ལྟར་ཕྱག་ལས་གནང་ཡག་གི་གནས་སྟངས་མ་གཏོགས་དེ་བཞིན་ད་གང་ལྟར་ཅིག་གི་འོས་གཞི་བཞེངས་མཁན་རེད། ད་ག་ནང་བཞིན་རྒྱབ་སྐྱོར་བ་གནང་མཁན་རེད། ད་ག་ནང་བཞིན་རྒྱ་ཆེ་མང་ཚོགས་རེད། ད་ག་ནང་བཞིན་གྱི་བརྒྱུད་ལམ་ཁག་རེད། ཚང་མའི་གི་ངོས་ནས་འདི་རིང་འདི་ལ་ཡ་ད་གང་ལྟར་གསལ་བསྒྲགས་དང་འདི་འདྲའི་རིགས་འདི་གནང་ན་འགྲིག་གི་མ་རེད། འདི་ང་ཚོས་གི་དོ་ནན་པོ་བྱེད་བྱས་ནས་མར་སྙན་སེང་ཞུ་གི་ཡོད། རྣམ་པ་ཚང་མའི་གི་དགོངས་པའི་མངའ་གསལ་རེད། འདི་འདྲའི་ཡང་ཅིག་ང་ཚོས་དོ་ནན་མ་བྱུང་པའི་རྒྱུ་མཚན་ལ་ཡ་ལྟོས་བྱས་བྱས་ནས་གནད་དོན་འདི་འདྲའི་ལྷག་པ་ཡིན་པ་ཡིན་ན་ཨ་ནི་རང་གཞན་གཉིས་ཀ་ལ་ཡ་ད་གང་ལྟར་སྐུ་ངལ་འཕྲད་ཡག་གི་གནད་དོན་ཆགས་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་ཚང་མས་དགོངས་པ་བཞེས་བྱས་བྱས་ནས་ཨ་ནི་གང་ལྟར་ཅིག་གི་ཕྱི་ཟླ་3པའི་ཚེས་21གི་སྔོན་ལ་ཡ་ཨ་ནི་གང་ལྟར་ཅིག་གསལ་བསྒྲགས་དྲིལ་བསྒྲགས་བརྒྱུད་ལམ་ཁག་ནས་ད་གང་ལྟར་ཅིག་འདུག་པ་ལ་ཡ་ཡོངས་གྲགས་གནང་ཡག་དེ་འདྲའི་གི་གནད་དོན་རིགས་ཀྱི་འདི་རྩ་བ་ཉིད་ནས་ཆོག་གི་མ་རེད། གང་ཡིན་ཟེར་ན་ཨ་ནི་ང་ཚོས་འདི་ད་གང་ལྟར་ཅིག་གི་དུས་ཚོད་འདིའི་རིང་འདི་ལ་ཡ་དཔེར་ན་ཅིག་ཕ་གི་ལ་ཡ་འོས་གཞི་བཞེངས་མཁན་གི་ངོས་འོས་གཞི་ལ་ཡ་ད་གང་ལྟར་ཅིག་ད་རིང་འདིར་འོས་ཐོབ་བྱུང་བ་ངོས་ནས་ཀྱི་ཨ་ནི་གང་ལྟར་ཅིག་ཡང་ཐོབ་ཁུངས་ཁག་གཉིས་ལ་ཡ་ད་གང་ལྟར་ཅིག་འདུག་པ་ལ་ཡ་འོས་ཐོབ་བྱུང་བ་འདི་འདྲའི་གནད་དོན་འདི་འདྲའི་བྱུང་ཡོད་རེད། བྱས་ཙང་པ་འདི་གས་དེ་ང་ཚོ་གསལ་སྒྲོན་ཞུ་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་གང་ལྟར་ཅིག་གི་སྔོན་འགྲོའི་གི་འོས་གཞིའི་གི་ནང་ལོགས་ནས་ཡང་དགོངས་པ་ཞུ་འདོད་ཡོད་པ་འདི་འདྲ་ཡིན་ན་འདི་འདྲའི་ལ་ཡིན་པ་ཡིན་ན་ང་ཚོ་གོ་སྐབས་ཀྱི་གནས་སྟངས་འདུག་ཟེར་ཕུལ་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཡང་ཅིག་གི་འོས་གཞིའི་གི་ནང་ལོགས་ནས་གི་ཨ་ནི་ཡང་ཅིག་ཁྲིམས་མཐུན་གྱི་གནས་སྟངས་མ་བྱུང་པའི་གནས་སྟངས་འདི་འདྲ་ཡིན་པ་ཡིན་ན་ཨ་ནི་ཡང་གང་ལྟར་ཅིག་གི་དབུས་འོས་བསྡུ་ལས་ཁང་ལ་ཡ་ད་གང་ལྟར་ཅིག་འདི་གས་ཆ་ཚང་ཕྱིར་འཐེན་གནང་ཡག་འདི་གས་འདི་སྐུ་དབང་འདི་ཡོངས་རྫོགས་ཡོད་དུས་ཙམ་པ་ལ་ཡ་འདི་འདྲའི་ཕལ་ཆེར་ཡོང་མདོག་ཁ་པོ་ད་མ་རེད། དེ་ཡིན་པ་ཡིན་ནའི་ཡང་གང་ལྟར་ཅིག་གི་འདིའི་དུས་ཚོད་འདི་གི་གནས་སྟངས་འདི་འདུག་སེ་ཡོད་རེད། བྱས་ཙང་པ་ལ་ད་གང་ལྟར་ཅིག་གི་འོས་གཞི་ཏག་ཏག་འདི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་གཞི་ཏག་ཏག་འདི་ཨ་ནི་ཕྱི་ཟླ་3པའི་ཚེས་21ཉིན་མོ་འདི་མ་གཏོགས་ཨ་ནི་གང་ལྟར་ཅིག་རྣམ་པ་ཚོས་ཀྱི་ད་གང་ལྟར་ཅིག་གི་ཕ་གི་ལ་ཡ་ མདུན་ལ་ཏག་ཏག་གནས་སྟངས་ཅིག་སླེབས་ཀྱི་མ་རེད། བྱེད་དུས་ཙམ་པ་ལ་ཡ་དེ་འདྲ་ཡིན་དུས་ཨ་ནི་འདི་ད་རིང་ང་ཚོས་གལ་ཆེན་པོ་བྱས་བྱས་ནས་རྣམ་པ་ཚོ་ལ་ཡ་སྙན་སེང་རབ་གནས་སྟངས་འདུག་སེ་ཞུ་གི་ཡོད་ཟེར་འདི་ཞུ་ཡ་ཡིན། ད་དེ་ནས་གཅིག་གི་གཞུང་འབྲེལ་རེད། ད་ག་ནང་བཞིན་གྱི་གསར་འགྱུར་བརྒྱུད་ལམ་ཁག་གི་ད་གང་ལྟར་ཅིག་གི་མཁྱེན་འདོད་ཡོད་པ་དང་། ད་ག་ནང་བཞིན་མང་ཚོགས་ངོས་ནས་ཡིན་པ་ཡིན་ནའི་མཁྱེན་ཡག་གི་འདོད་པ་ཤུགས་ཆེན་པོ་ཡོད་པ་དེ་འདྲས་ཀྱི་གནད་དོན་མང་པོ་ང་ཚོའི་རྩ་ལ་ཡ་འདུག་སེ་སྙན་སེང་བྱུང་སོང་། དེ་འདྲས་ཡིན་དུས་ཙམ་པ་ལ་ད་རིང་ང་ཚོས་གསལ་པོ་བྱས་བྱས་མར་ཞུ་ཡ་གཅིག་ལ་ཡ་ཨ་ནི་གང་ལྟར་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་18ཀྱི་ནང་ལོགས་ནང་བཞིན་བྱས་བྱས་བྱས་ནས་ཨ་ནི་གང་ལྟར་ཅིག་གི་འོས་འཕེན་པའི་མིང་གཞུང་དེབ་འགོད་འདི། ཕྱི་ལོ་2021གི་སྤྱི་ཟླ་དང་པོའི་ཚེས་2བར་དུ་ལ་རེད་བ། ཨ་ནི་འདི་གྲངས་ཀ་འདི་82969འདུག་སེ་ཆགས་ཀྱི་ཡོད། འདི་སྙན་སེང་འདུག་སེ་ཞུ་ཡ་ཡིན། ད་ད་ག་ནང་བཞིན་གྱི་ད་གང་ལྟར་82000 ཨ་ནི་གང་ལྟར་ཅིག་969བྱུང་པ་འདི་ནས་ཀྱི་ཨ་ནི་ད་རིང་སྔོན་འགྲོའི་ནང་ལ་དངོས་སུ་འོས་འཕེན་པའི་སྐབས་ལ་ཡ་ཨ་ནི་གང་ལྟར་ཅིག་གི་ཕ་གིའི་བརྒྱ་ཆའི་གནས་སྟངས་རབ་ཏུ་ག་རེ་ཆགས་ཡོད་རེད་ཟེར་འདི་མང་པོ་ཅིག་གི་དགོངས་པའི་ནང་ལ་གནས་སྟངས་ཡོད་ས་རེད། དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོས་དེ་རིང་འདིར་ཞུ་ཡ་འདི་ལ་ཡ་འདི་ལོའི་སྔོན་འགྲོའི་གི་འོས་འཕེན་པའི་གི་ཨ་ནི་བརྒྱ་ཆ་འདི་བརྒྱ་ཆ་76དང་ཚེག་78ཆགས་ཀྱི་ཡོད། བྱས་ཙམ་པ་ལ་འདི་ཕལ་ཆེར་ད་ལྟ་བར་དུ་ལ་ཡ་གང་ལྟར་ཅིག་ང་ཚོ་ཕྱི་ལོ་1960ཐམ་པའི་ལོ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ང་ཚོར་མང་གཙོ་གསོལ་རས་གནང་བྱས་བྱས་ནས་ཨ་ནི་ད་ལྟ་བར་དུ་ལ་འོས་འཕེན་པའི་གི་གྲངས་འབོར་དང་བརྒྱ་ཆ་འདི་མཐོ་ཤོས་ཀྱི་གནས་སྟངས་རབ་ཏུ་ཆགས་བསྡད་ཤག་བྱས་ཙམ་འདི་ག་འདི་ཨ་ནི་གཙོ་བོ་འདི་ད་གང་ལྟར་ཅིག་དངོས་གནས་དྲང་གནས་ཀྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་རེད། ད་ག་ནང་བཞིན་གྱི་ད་གང་ལྟར་ཅིག་ལས་ཀྱི་སྣེ་མོ་གཏོགས་པ་ཚོ་གི་དམངས་གཙོའི་གི་བརྒྱུད་ལམ་གྱི་ཐོག་ནས་གནས་སྟངས་འདི་ག་འདི་ཡག་པོ་ཞེ་པོ་ཅིག་འཕེལ་ཐུབ་ཡ་དང་། ཨ་ནི་ད་ག་ནང་བཞིན་རྒྱ་ཆེའི་མང་ཚོགས་ཀྱི་ངོས་ནས་ཡིན་པ་ཡིན་ནའི་འདི་ལ་ཡ་མོས་གུས་དང་ཨ་ནི་དགའ་མོས་དེ་འདྲས་ཀྱི་ཐོག་ནས་ཀྱི་ད་གང་ལྟར་རྦད་དེ་ཕ་གི་ལ་ཡ་མཉམ་ཞུགས་ཤུགས་ཆེན་པོ་ཞེ་པོ་ཅིག་ཚད་མཐོ་པོ་ཞེ་པོ་ཅིག་གནང་པའི་གི་གནས་སྟངས་ང་ཚོས་འདུག་སེ་ནས་གསལ་པོ་འཛམ་བུ་གླིང་ཡོངས་ལ་ཡ་ད་གང་ལྟར་ང་ཚོས་གསལ་བསྒྲགས་ཞུ་ཡག་གི་གནད་དོན་རབ་ཏུ་བྱུང་སོང་། བྱས་ཙམ་པ་ལ་འདི་ངས་སྙན་སེང་ཞུ་ན་བསམ་སོང་། ད་དེ་ནས་གལ་ཆེ་ཤོས་གཅིག་ལ་ཡ་ད་ལྟ་ང་ཚོ་སྔོན་འགྲོའི་གི་འོས་གཞིའི་གི་ད་གང་ལྟར་ལས་རིམ་གྱི་གནས་སྟངས་འདི་དེ་རིང་སྙན་སེང་ཞུ་གི་རེད་དེ། ད་འདི་ལས་ཀའི་གལ་ཆེ་བ་གཅིག་ལ་ཡ་ད་གང་ལྟར་ཅིག་ང་ཚོ་དངོས་གཞིའི་གི་འོས་གཞིའི་གི་ལས་དོན་འདི་གས་འདི་དུས་ཐོག་ལ་སྒྲུབ་དགོས་ཡག་གི་གནས་སྟངས་ཆགས་ཀྱི་ཡོད་རེད། དེ་དང་མཉམ་དུ་ལ་ཡ་ཡང་འདི་ཡང་དུས་ཚོད་འདི་འདྲའི་རིང་པོ་དང་འདི་འདྲའི་གི་གནས་སྟངས་མེད་པའི་གི་རྒྱུ་མཚན་ལ་ཡ་ལྟོས་བྱས་བྱས་ནས་ཨ་ནི་གང་ལྟར་སྒྲིག་གཞི་དགོངས་དོན་བྱས་བྱས་ནས་འགྲོ་དགོས་ཀྱི་ཡོད་དུས་ཙམ་པ་ལ་ཡ་ཨ་ནི་ང་ཚོས་ད་རིང་འདི་དེ་རིང་མཚན་གཞུང་ཐོན་པའི་ནང་ལོགས་ནས་ད་གང་ལྟར་ཅིག་ས་གནས་འོས་བསྡུའི་འགན་འཛིན་སོ་སོའི་གི་བརྒྱུད་ནས་ཨ་ནི་གང་ལྟར་ཅིག་ང་ཚོས་ཕ་གི་ལ་ཡ་ལོ་རྒྱུས་རེད། ད་ག་ནང་བཞིན་འདྲ་པར་རེད། ད་ག་ནང་བཞིན་གྱི་དཔྱ་དེབ་ཀྱི་ངོ་བཤུས་རེད། འདི་ག་དེ་ཨ་ནི་གང་ལྟར་ཅིག་གི་གནང་རོགས་བྱེད་ཟེར་ང་ཚོས་ཞུ་སའི་གི་ཞུ་ཡུལ་གནས་སྟངས་འདི་ག་དེ་ས་གནས་འོས་བསྡུའི་གི་ཕ་གི་ལ་ལས་ཁང་སོ་སོ་ལ་འདུག་སེ་ཕུལ་བཞག་ཡོད། ཨ་ནི་འདི་འདྲས་ཀྱི་བརྒྱུད་ནས་ཀྱི་བརྡ་ཁྱབ་བྱུང་བ་དང་འདི་ག་དེ་ལ་ཡ་ད་གང་ལྟར་ཅིག་གི་ང་ཚོས་འབོད་སྐུལ་ཞུ་ཡ་དེ་ལ་2021གི་སྤྱི་ཟླ་2པའི་གི་ཚེས་15ནང་ཚུད་ཨ་ནི་གང་ལྟར་གོང་གསལ་གྱི་ཨ་ནི་ཡིག་ཆ་ཁག་འདི་གས་འདི་ཨ་ནི་གང་ལྟར་ཅིག་གི་ས་གནས་འོས་བསྡུ་གི་ལས་ཁང་སོ་སོ་ལ་ཡ་གནང་ཚར་བ་ཅིག་གི་གནས་སྟངས་ཐོག་ལ་ང་ཚོ་མཐུན་འགྱུར་གནང་རོགས་གནང་། ཅེས་རྣམ་པ་ཚང་མས་མཁྱེན་གྱི་རེད། ད་ལོ་ད་ལྟ་ཏོག་དབྱིབས་ཀྱི་དཀའ་ངལ་ཞེ་པོ་ཤུགས་ཆེན་པོའི་གི་གནས་སྟངས་རུ་འདུག་སེ་ཆགས་བསྡད་ཡོད་རེད། འདི་འདྲ་ཡིན་དུས་ཙམ་པ་ལ་ཡ་ཨ་ནི་གང་ལྟར་ཅིག་ང་ཚོའི་སྦྲག་ལམ་དང་འདི་འདྲའི་ཐོག་ལ་ཡིན་པ་ནས་སྐུ་ངལ་དཔེ་ཤུགས་ཆེན་པོ་གནས་སྟངས་རུ་འདུག་སེ་ཆགས་བསྡད་ཤག་འདི་འདྲ་ཡིན་དུས་དབུས་འོས་བསྡུ་ལས་ཁུངས་ངོས་ནས་གང་མགྱོགས་མགྱོགས་ཅིག་ང་ཚོས་འདི་གས་འདི་ཨ་ནི་ས་གནས་ཁག་ལ་ཡ་བཏང་ཐུབ་ཡག་གི་ཐབས་ལམ་གནས་སྟངས་འཚོལ་བྱེད་ཅིང་ད་གང་ལྟར་ང་ཚོའི་དུས་ཚོད་ཀྱི་གནས་སྟངས་ར་འདི་གཏན་འབེབས་འདུག་སེ་ཞུས་པ་ཡིན་ཟེར་འདི་ཞུ་ཡ་ཡིན། ད་དེ་ནས་ད་རིང་གི་ད་ལྟ་འདི་གི་ཕ་གི་ང་ཚོའི་གི་ད་གསལ་བསྒྲགས་ཞུ་ལ་ཉེ་བའི་གི་གསལ་བསྒྲགས་འདི་ནང་ལོགས་ལ་ཡ་ཨ་ནི་གང་ལྟར་ཅིག་གནད་དོན་གཅིག་འདི་གང་ལྟར་ག་རེ་བྱུང་སོང་ཟེར་ཞུས་པ་ཡིན་པ་ཡིན་ན། འདི་ལོ་ཨོ་སི་ཀྲེ་ལི་ཡ་ཨེ་ཤི་ཡ་གི་ཐོབ་ཁུངས་ནང་ལོགས་ནས་གི་སྔོན་འགྲོའི་གི་གང་ལྟར་འོས་གཞིའི་ནང་ལོགས་ལ་ཡ་ད་གང་ལྟར་ཅིག་གི་ཕ་གི་ཨང་གཉིས་པ་དང་གསུམ་པ་གཉིས་དེ་ལ་ཡ་འོས་གཅིག་པ་ཐོབ་བསྡད་ཤག་བྱས་ཙམ་པ་ལ་འོས་དེ་391ཐོབ་ཤག་རེད་བ། འདྲ་མཉམ་གྱི་གནས་སྟངས་ཐོབ་ཤག་འདི་འདྲས་ཐོབ་ཡོད་དུས་ཙམ་པ་ལ་ཡ་ད་ཡང་འདི་ཨ་ནི་གང་ལྟར་ཅིག་གཉིས་པ་ག་བ་སུ་བཞག་གི་རེད། གསུམ་པ་སུ་བཞག་གི་རེད་ཟེར་ཡག་གི་གནད་དོན་འདི་འདྲས་ང་ཚོས་མང་པོ་ཅིག་ཡོང་མ་སྲིད་པ་མིན་དུས་ཙམ་པ་ལ་ཡ་ཨ་ནི་གང་ལྟར་ཅིག་གི་ལྷན་ཚོགས་ཀྱི་ངོས་ནས་རྒྱན་བརྒྱབ་ཡིན་རེད་བ། རྒྱན་བརྒྱབ་བྱས་བྱས་ནས་གཉིས་ཡོད་པ་འདིའི་ནང་ལོགས་ནས་རྒྱན་བརྒྱབ་བྱས་བྱས་ནས་རྒྱན་དང་པོ་འདི་གནས་སྟངས་སུ་ལ་རག་པ་ཡིན་འདི་དང་ཨ་ནི་གང་ལྟར་གཞན་དག་འདི་གསུམ་པ་ལ་ཡ་འདུག་སེ་བཞག་བྱས་བྱས་ནས་གནས་སྟངས་རུ་འདུག་སེ་ཡོད། འདི་འདྲས་ཡིན་དུས་ཙམ་པ་ལ་ཡ་ད་གང་ལྟར་ཁོ་རང་གཉིས་འོས་འདྲ་མཉམ་ཐོབ་པའི་རྒྱུ་མཚན་ལ་ལྟོས་བྱས་བྱས་ནས་ད་ལོ་ཨོ་སི་ཀྲེ་ལི་ཡ་ཨེ་ཤི་ཡ་གི་གང་ལྟར་ཕ་གི་ལ་ཡ་ཐོབ་ཁུངས་ཀྱི་འོས་གཞི་གི་ནང་ལོགས་ལ་ཡ་ཨ་ནི་གང་ལྟར་ཅིག་གི་ང་ཚོས་འོས་གཞི་གསུམ་བཏོན་ཡག་ལ་ཡ་གཏན་འཁེལ་བ་ཡིན། བྱས་ཙམ་པ་ཡང་འདི་ད་ལྟ་ནས་ཀྱི་ང་ཚོས་གསལ་པོ་བྱས་བྱས་མ་ཞུས་པ་ཡིན་པ་ན་ཡང་རྗེས་མ་གང་ལྟར་ཅིག་གནད་དོན་འདི་འདྲ་ཡོང་མ་སྲིད་པ་མི་འདུག་ཙམ་པ་འདི་ང་ཚོས་སྔོན་ནས་གསལ་པོ་བྱས་བྱས་ནས་སྙན་སེང་རྣམ་པ་ཚོ་ལ་འདུག་སེ་ཞུ་གི་ཡོད་ཟེར་འདི་ཞུ་ཡ་ཡིན། ད་དེ་ནས་ད་ལོའི་གི་འདི་ནང་ལོགས་ལ་ཡ་ད་གང་ལྟར་ཅིག་འོས་བསྡུའི་སྒྲིག་གཞི་དོན་ཚན་42པའི་ནང་གསལ་ནང་བཞིན་བྱས་བྱས་ནས་ཨ་ནི་ད་ལོའི་འདི་ནང་ལོགས་ལ་ཡ་ད་གང་ལྟར་ཕ་གི་ལ་ཡ་སྤྱི་འཐུས་ཀྱི་འོས་བསྡུའི་ནང་ལོགས་ལ་ཡ་ད་གང་ལྟར་དང་བླངས་བཞག་མཁན་འདི་ཨ་ནི་གྲངས་ཀ་ལྔ་ལ་ཡ་ང་ཚོའི་གི་ད་གང་ལྟར་སྙན་ཞུ་ཕུལ་བ་གཞིར་བཟུང་བྱས་བྱས་ནས་ཨ་ནི་གྲངས་ཀ་ལྔ་ལ་ཡ་གཏན་འབེབས་གནས་སྟངས་རུ་འདུག་སེ་ཞུས་པ་ཡིན། བྱས་ཙམ་པ་འདི་གས་འདི་ ཨ་ནི་ངས་ཀྱི་ད་གང་ལྟར་ཅིག་སྔོན་འགྲོའི་ཚུལ་དུ་རྣམ་པ་ཚོ་ལ་ཡ་ད་འོས་བསྡུ་དང་འབྲེལ་བའི་གི་གནད་དོན་འདི་གའི་དེ་མར་གསལ་པོ་བྱས་བྱས་ནས་ཞུ་གི་ཡིན། འདི་གའི་དེ་ང་འདུག་སེ་ནས་སྙན་སེང་ཞུ་ཡ་དང་། ཨ་ནི་དེ་ནས་ངས་མར་ད་དེ་རིང་གི་དངོས་སུ་གསར་འགོད་གསལ་བསྒྲགས་དང་། ཨ་ནི་གང་ལྟར་ཅིག་གི་འོས་ཐོབ་ཀྱི་མཚན་གཞུང་འདི་གའི་དེ་མར་སྒྲོག་སྦྱང་ཞུ་ཆོག་པ་ཞིག་ཞུ་ཡ་ཡིན། བོད་རྒྱལ་ལོ་2147། ཕྱི་ལོ་2021 ཕྱི་ཟླ་2པའི་ཚེས་8ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་། སྐབས་17པའི་བོད་མི་མང་སྤྱི་འཐུས་ཀྱི་སྔོན་འགྲོའི་འོས་བསྡུའི་ལས་དོན་ཁག་ལེགས་གྲུབ་བྱུང་བར། དབུས་སའི་འོས་བསྡུ་ལས་ཁང་ཁག་གི་འགན་འཛིན་དང་འགན་འཛིན་ལས་རོགས། ཚོགས་མི། ཟུར་དཔང་། དང་བླངས་སོགས་ཐུགས་འགན་བཞེས་མཁན་ཡོངས་ལ་ཡ་དབུས་འོས་བསྡུ་ལས་ཁུངས་ནས་ལེགས་གསོལ་ཞུ་རྒྱུ་ཡིན། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་67པའི་ནང་གསེས་གསུམ་པའི་ནང་། དངོས་གཞིའི་འོས་གཞི་གཏན་འབེབས་གསལ་བསྒྲགས་མ་བྱས་གོང་དུ་འོས་ཁོངས་ནས་དགོངས་ཞུ་ཕྱིར་འཐེན་བྱ་རྒྱུའི་གོ་སྐབས་སྤྲོད་ཆེད་དང་། སྒྲིག་གཞི་དོན་ཚན་དེའི་ནང་གསེས་གསུམ་པའི་ཀ་པ་ནང་། དངོས་གཞིའི་འོས་གཞི་གཏན་འབེབས་གསལ་བསྒྲགས་མ་བྱས་པའི་ཉིན་གྲངས་20ཐམ་པ་ནང་ཚུན། འོས་མི་དྲུག་ལས་མ་མང་བ་སྔོན་འགྲོའི་འོས་གཞིར་གསལ་བསྒྲགས་བྱེད་དགོས་ཞེས་པའི་དགོངས་དོན་ལྟར། དབུས་འོས་བསྡུ་ལས་ཁང་ནས་སྲིད་སྐྱོང་གི་འོས་མི་དྲུག་དང་། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་49པའི་ནང་གསེས་དང་པོའི་ནང་། དངོས་གཞིའི་འོས་གཞི་གཏན་འབེབས་གསལ་བསྒྲགས་མ་བྱས་གོང་དུ་འོས་ཁོངས་ནས་དགོངས་ཞུ་ཕྱིར་འཐེན་བྱ་རྒྱུའི་གོ་སྐབས་སྤྲོད་ཆེད་དང་། ཡང་སྒྲིག་གཞི་དེའི་དོན་དེ་གའི་ནང་གསེས་ཀ་པའི་ནང་འོས་གཞི་གཏན་འབེབས་གསལ་བསྒྲགས་མ་བྱས་པའི་ཉིན་གྲངས་30ཐམ་པའི་གོང་ཐོབ་ཁུངས་སོ་སོའི་ཐོབ་ཆའི་གྲངས་ཚད་ཀྱི་གསུམ་ལྡབ་ལས་མི་ཉུང་བའི་སྔོན་འགྲོའི་འོས་གཞི་གསལ་བསྒྲགས་བྱེད་དགོས་ཞེས་པའི་དགོངས་དོན་ལྟར། དབུས་འོས་བསྡུ་ལས་ཁུངས་ནས་ཐོབ་ཁུངས་སོ་སོའི་འོས་ཐོབ་རྩེ་བཏོག་གིས་ཆོལ་ཁ་རེ་ནས་འོས་གཞི་30རེ་དང་། ཆོས་ལུགས་ཁག་ལྔ་དང་ལྷོ་བྱང་ཨ་རི། ཡུ་རོབ་དང་ཨ་ཧྥེ་རི་ཀ་བཅས་ནས་འོས་གཞི་གྲངས་དྲུག་རེ། རྒྱ་བལ་འབྲུག་གསུམ་ཕུད་པའི་ཨེ་ཤེ་ཡ་དང་ཨོ་སི་ཀྲེ་ལ་ཨེ་ཤེ་ཡའི་ཁོངས་ནས་འོས་གཞི་གསུམ་བཅས་གསལ་བསྒྲགས་ཞུ་རྒྱུ་ཡིན། ཕྱི་ལོ་2021པའི་ཕྱི་ཟླ་2པའི་ཚེས་8ནས་15བར་ནང་ཚུད་ལ་སྲིད་སྐྱོང་གི་འོས་མི་དང་། སྤྱི་འཐུས་ཀྱི་འོས་མི་དངོས་གཞིར་ཞུགས་མཁན་རྣམས་ཀྱིས་སོ་སོའི་མིང་དང་ཁྱད་མིང་། སྐྱེས་ལོ་སྐྱེས་ཚེས། དང་བླངས་དཔྱ་དེབ་ཀྱི་ཤོག་གྲངས་དང་པོ་དང་མཐའ་མའི་པར་བཤུས། དོ་བདག་སོ་སོའི་ལོ་རྒྱུས་སྙིང་བསྡུས། འགེངས་ཤོག་མ་དཔེ་བཞིན་ཡིག་འབྲུ་300ལས་མ་མང་བ། སྨོན་ལམ་གཉིས་པའི་ཡིག་ཚད་14སྟེང་བརྒྱབ་པ། ཉེ་ཆར་བརྒྱབ་པའི་ཕྱེད་པར་ཚོན་ཁྲ་ཅན་གཉིས་རེ། ཡིག་ཆ་ངོ་མ་དང་སྙན་ཞུ་སོཕ་ཀོ་པི་བཅས་ས་གནས་འོས་བསྡུ་ལས་ཁང་བརྒྱུད། དབུས་འོས་བསྡུ་ལས་ཁང་ལ་འབུལ་འཇུག་དགོས་པ་དང་། འོས་གཞི་ནས་དགོངས་ཞུ་ཞུ་འདོད་ཡོད་རིགས་ནས་དགོངས་ཤོག་གང་མགྱོགས་དང་མཐའ་མ་ཕྱི་ཟླ་2པའི་ཚེས་16ནང་ཚུད་དབུས་འོས་བསྡུ་ལས་ཁུངས་ལ་ཐད་ཀར་འབུལ་དགོས། དངོས་གཞིའི་འོས་གཞི་གཏན་འབེབས་གསལ་བསྒྲགས་ཟིན་རྗེས་དགོངས་ཞུ་མི་ཆོག། ད་ཐེངས་ཀྱི་གསལ་བསྒྲགས་ཞུས་པའི་མཚན་གཞུང་ཁག་ནི་འོས་བསྡུའི་སྒྲིག་གཞི་དོན་ཚན་47པའི་དགོངས་དོན། སྔོན་འགྲོའི་འོས་གཞིའམ་སྔོན་འགྲོའི་འོས་ཐོབ་ཀྱི་གནས་སྟངས་མང་ཚོགས་སུ་གསལ་བསྒྲགས་ཞུས་པ་ཞིག་ཡིན་པས། ཕྱི་ལོ་2021ལོའི་སྲིད་སྐྱོང་དང་། སྤྱི་འཐུས་ཀྱི་དངོས་གཞིའི་འོས་གཞི་ཕྱི་ལོ་2021ཕྱི་ཟླ་3པའི་ཚེས་21ཉིན་ལས་རིམ་བཞིན་གནང་རྒྱུ་ཡིན་ན། དེ་བར་འོས་གཞིའི་མཚན་གཞུང་ནང་ཡོད་ཁག་དང་ཕྱོགས་གཏོགས་མང་ཚོགས་སུ་ཐད་ནས་དུས་རྒྱུན་དེ་བར་འོས་བསྡུའི་དྲིལ་བསྒྲགས་དང་གཏམ་བཤད་སོགས་ནམ་ཡང་མི་ཆོག་པ་བཅས་ཀྱི་གསར་འགོད་གསལ་བསྒྲགས་སུ་དབུས་འོས་བསྡུ་ལས་ཁུངས་ནས་ཕྱི་ལོ་2021ཕྱི་ཟླ་2པའི་ཚེས་8ལ་ཞེས་བྱས་ནས་འདི་ང་ཚོས་མར་ལ་ཡ་གསར་འགོད་གསལ་བསྒྲགས་འདི་འདུག་སྙན་སེང་ཞུས་པ་ཡིན། བྱས་ད་ད་རིང་གི་ང་ཚོ་ད་ལྟ་དེ་བོད་མི་མང་གང་ལྟར་ཅིག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་ད་ག་ནང་བཞིན་གྱི་སྐབས་17པའི་ཨ་ནི་གང་ལྟར་ཅིག་གི་བོད་མི་མང་སྤྱི་འཐུས་གང་ལྟར་ཅིག་ཐོབ་ཁུངས་སོ་སོའི་གི་འོས་ཐོབ་ཀྱི་གནས་སྟངས་དེ་མར་ལ་ཡ་སྙན་སྒྲོན་ཞུ་ཡ་ཡིན། དང་པོ་དེ་ལ་ཡ་ཕྱི་ལོ་2021ལོའི་བོད་མིའི་སྒྲིག་འཛུགས་སྲིད་སྐྱོང་གི་སྔོན་འགྲོའི་འོས་གཞི་གཤམ་གསལ། དང་པོ། སྤེན་པ་ཚེ་རིང་། ཕ་ཡུལ་མདོ་སྨད་སྣང་ར། ད་ལྟའི་སྡོད་གནས་སྦེལ་ཀོབ་ལུགས་བསམ། སྔོན་གྱི་ལས་གནས་སྤྱི་འཐུས་ཚོགས་ཟུར། འོས་ཐོབ་གྲངས་24488། གཉིས་པ། དབུ་དཀར་ཚང་སྐལ་བཟང་རྡོ་རྗེ། ཕ་ཡུལ་ཆབ་མདོ། ད་ལྟའི་སྡོད་གནས་སུད་སི། སྔོན་གྱི་ལས་སྣེ་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་འགན་ཟུར། འོས་14544། གསུམ་པ། རྒྱ་རི་སྒྲོལ་མ། ཕ་ཡུལ་ཉང་རོང་། ད་ལྟའི་སྡོད་གནས་ལྡི་ལི། སྔོན་གྱི་ལས་སྣེ་བཀའ་ཟུར། འོས་ཐོབ་གྲངས་13363། བཞི་པ། འབྲོང་ཆུང་དངོས་གྲུབ། ཕ་ཡུལ་ཟུར་མཚོ། ད་ལྟའི་སྡོད་གནས་ལྡི་ལི། སྔོན་གྱི་ལས་སྣེ་བཀའ་ཟུར། འོས་ཐོབ་གྲངས་1000200ཐམ་པ། ལྔ་པ། བློ་བཟང་སྙན་གྲགས། ཕ་ཡུལ་ཕྱག་ཕྲེང་། ད་ལྟའི་སྡོད་གནས་ཨ་རི། སྔོན་གྱི་ལས་སྣེ་བཀའ་ཟུར། འོས་ཐོབ་གྲངས་999། དྲུག་པ། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས། ཕ་ཡུལ་མངའ་རིས། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་སྣེ་སྤྱི་འཐུས་ཚོགས་གཞོན། འོས་226། བྱས་ཙང་ད་གང་ལྟར་སྒྲིག་གཞི་དགོངས་དོན་བྱས་བྱས་ནས་ཨ་ནི་སྲིད་སྐྱོང་གི་འོས་མི་གི་གནས་སྟངས་དྲུག་འདུག་སེ་བཏོན་པ་འདི། སྔོན་འགྲོའི་འོས་མི་དྲུག་འདི་འདུག་སེ་ཡིན་ཟེར་འདི་ཞུ་ཡ་ཡིན། ད་དེ་ནས་སྐབས་17པའི་གི་གང་ལྟར་ང་རང་ཚོ་བོད་མི་མང་སྤྱི་འཐུས་རྣམ་པ་ཚོའི་གི་ཐོབ་ཁུངས་སོ་སོའི་གི་གནས་སྟངས་འདི། འོས་ཐོབ་འདི་གནས་སྟངས་འདུག་སེ་ཆགས་ཀྱི་ཡོད་ཟེར་ཞུ་ཡ་ཡིན། དང་པོ་དེ་ལ་ཡ་བོད་མི་མང་སྤྱི་འཐུས་སྐབས་17པའི་རྙིང་མ་ཆོས་བརྒྱུད་ཀྱི་སྔོན་འགྲོའི་འོས་གཞི་གཤམ་གསལ། དང་པོ། མཁན་པོ་བསོད་ནམས་བསྟན་འཕེལ། ཕ་ཡུལ་རེ་ཁེ། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་སྣེ་སྤྱི་འཐུས། འོས་ཐོབ་གྲངས་634། གཉིས་པ་དེ་ལ་ཡ་མཁན་པོ་འཇམ་དཔལ་བསྟན་འཛིན། ཕ་ཡུལ་མི་ཉག། ད་ལྟའི་སྡོད་གནས་ཀོ་ལེ་གྷལ། ད་ལྟའི་ལས་སྣེ་སྤྱི་འཐུས། འོས་447། གསུམ་པ། ཁྲེང་ཀོ་རྣམ་གྲོལ་ཡང་སྦས། ཕ་ཡུལ་ལྷོ་ཁ། ད་ལྟའི་སྡོད་གནས་སིམ་ལ། ད་ལྟའི་ལས་སྣེ་ས་འཐུས་ཚོགས་གཞོན། འོས་159། བཞི་པ། རྒན་པོ་བསོད་ནམས་ཚེ་རིང་། ཕ་ཡུལ་སྟོད་ཕ་གྲུ། ད་ལྟའི་སྡོད་གནས་བལ་ཡུལ། ད་ལྟའི་ལས་སྣེ་འགྲོ་བ་མིའི་ཐོབ་ཐང་ཚོགས་མི། འོས་130ཐམ་པ། ལྔ་པ། མཁན་པོ་པད་མ་ཆོས་འཕེལ། ཕ་ཡུལ་ཚ་བ། ད་ལྟའི་སྡོད་གནས་སྦིར། སྔོན་གྱི་ལས་སྣེ་བཤད་གྲྭའི་ཚོགས་གཙོ་ཟུར་པ། འོས་ཐོབ་གྲངས་113། དྲུག་པ། རྒྱ་རི་སྒྲོལ་མ། ཕ་ཡུལ་ཉང་རོང་། ད་ལྟའི་སྡོད་གནས་ལྡི་ལི། སྔོན་གྱི་ལས་སྣེ་བཀའ་ཟུར། འོས་དྲུག་བྱས་ཙང་འདི་ད་ལྟ་རྙིང་མའི་གི་ཆོས་བརྒྱུད་ཁོངས་གཏོགས་ནས་འདུག་སེ་ཡིན་ཟེར་འདི་ཞུ་ཡ་ཡིན། ད་དེ་ནས་ཀྱི་བོད་མི་མང་སྤྱི་འཐུས་སྐབས་17པའི་གི་བཀའ་བརྒྱུད་ཆོས་བརྒྱུད་ཀྱི་སྔོན་འགྲོའི་འོས་གཞི་གཤམ་གསལ། དང་པོ། ཀུན་དགའ་བསོད་སྟོབས། ཕ་ཡུལ་སྡེ་དགེ། ད་ལྟའི་སྡོད་གནས་རྡོ་རྗེ་གདན། ད་ལྟའི་ལས་སྣེ་སྤྱི་འཐུས། འོས་ཐོབ་གྲངས་242། གཉིས་པ། བསྟན་པ་ཡར་འཕེལ། ཕ་ཡུལ་ཆབ་མདོ། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་སྣེ་སྤྱི་འཐུས། འོས་211། གསུམ་པ། བླ་མ་འཕྲིན་ལས། ཕ་ཡུལ་མངའ་རིས། ད་ལྟའི་སྡོད་གནས་རྡོ་རྗེ་གླིང་། ད་ལྟའི་ལས་སྣེ་སློབ་སྤྱི། འོས་209། བཞི་པ། སྙིང་མིག་ཕ་ཡུལ་ལྷ་ཐོ། ད་ལྟའི་སྡོད་གནས་བཀྲ་ཤིས་ལྗོངས། ད་ལྟའི་ལས་སྣེ་ཆུ་སྒང་དབུས་རྒྱུན། འོས་ཐོབ་གྲངས་76། ལྔ་པ། མཁན་པོ་དཀོན་མཆོག་སྨོན་ལམ། ཕ་ཡུལ་ནག་ཆུ། ད་ལྟའི་སྡོད་གནས་ལྡེ་ར་ལྡུན། ད་ལྟའི་ལས་སྣེ་མཁན་པོ། འོས་ཐོབ་གྲངས་63། དྲུག་པ། འགྱུར་མེད་བརྩོན་འགྲུས། ཕ་ཡུལ་རྒྱལ་མཁར། ད་ལྟའི་སྡོད་གནས་རྡོར་གླིང་། ད་ལྟའི་ལས་སྣེ་དགེ་རྒན་དང་ལོ་ཙཱ་བ། འོས་ཐོབ་25། ཞེས་འདི་ག་དེ་བཀའ་བརྒྱུད་ཀྱི་ཆོས་བརྒྱུད་ཁོངས་ནས་ཀྱི་སྔོན་འགྲོའི་འོས་གཞི་འདུག་སེ་ཡིན། བོད་མི་མང་སྤྱི་འཐུས་སྐབས་17པའི་གི་ས་སྐྱ་ཆོས་བརྒྱུད་ཀྱི་སྔོན་འགྲོའི་འོས་གཞི་གཤམ་གསལ། དང་པོ། སློབ་དཔོན་ཐུབ་བསྟན་རྒྱལ་མཚན། ཕ་ཡུལ་སྨར་ཁམས། ད་ལྟའི་སྡོད་གནས་པུར་ཝ་ལ། ད་ལྟའི་ལས་སྣེ་སྤྱི་འཐུས། འོས་239། གཉིས་པ། མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས། ཕ་ཡུལ་ཏྲེ་ཧོར། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་སྣེ་སྤྱི་འཐུས། འོས་179། གསུམ་པ་དེ་ལ་ཡ། མཁན་པོ་འཇམ་དབྱངས་མགོན་པོ། ཕ་ཡུལ་མངའ་རིས། ད་ལྟའི་སྡོད་གནས་མོན་གྷོ། ད་ལྟའི་ལས་སྣེ་མཁན་པོ། འོས་ཐོབ་གྲངས་128། བཞི་པ། ཨ་ཅཱརྱ་བློ་བཟང་རྒྱལ་མཚན། ཕ་ཡུལ་ལྷོ་ཁ། ད་ལྟའི་སྡོད་གནས་གོ་པལ་པུར། ད་ལྟའི་ལས་སྣེ་དགེ་རྒན། འོས་112། ལྔ་པ། འཇམ་དབྱངས་འཕྲིན་ལས། ཕ་ཡུལ་མངའ་རིས། ད་ལྟའི་སྡོད་གནས་བལ་ཡུལ། སྔོན་གྱི་ལས་གནས་སྤྱི་ཟུར། འོས་ཐོབ་གྲངས་དྲུག། དྲུག་པ། པད་མ་འབྱུང་གནས། ཕ་ཡུལ་མངའ་རིས། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་སྤྱི་འཐུས་ཚོགས་གཙོ། འོས་གཉིས། བྱས་ཙང་འདི་ད་ག་འདྲ་ས་སྐྱའི་གནས་སྟངས་འདུག་སེ་ཆགས་བསྡད་ཡོད། དེ་ནས་ཀྱི་བོད་མི་མང་སྤྱི་འཐུས་སྐབས་17པའི་གི་དགེ་ལུགས་ཆོས་བརྒྱུད་ཀྱི་སྔོན་འགྲོའི་འོས་གཞི་དེ་འདུག་སེ་སྙན་སེང་ཞུ་ཡ་ཡིན། དང་པོ་དེ་ལ་ཡ། དགེ་བཤེས་གོ་བོ་བློ་བཟང་ཕན་བདེ། ཕ་ཡུལ་འབའ་པ། ད་ལྟའི་སྡོད་གནས་མོན་གྷོ། ད་ལྟའི་ལས་གནས་སྤྱི་འཐུས། འོས་2238། གཉིས་པ། དགེ་བཤེས་ཕུར་བུ་བསམ་གྲུབ། ཕ་ཡུལ་འཕན་པོ། ད་ལྟའི་སྡོད་གནས་སྦེལ་ཀོབ། སྔོན་གྱི་ལས་གནས་སྨོན་ལམ་འགན་ཟུར། འོས་ཐོབ་གྲངས་1816། གསུམ་པ། དགེ་བཤེས་ཨ་འབྲུག་ཚེ་བརྟན། ཕ་ཡུལ་ལི་ཐང་། ད་ལྟའི་སྡོད་གནས་མོན་གྷོ། ད་ལྟའི་ལས་གནས་སྤྱི་འཐུས། འོས་1319། བཞི་པ། དགེ་བཤེས་བློ་བཟང་། ཕ་ཡུལ་གཅན་ཚ། ད་ལྟའི་སྡོད་གནས་མོན་གྷོ། སྔོན་གྱི་ལས་གནས་ཕྱག་མཛོད་ཟུར་པ། འོས་1182། ལྔ་པ། དགེ་བཤེས་ཡེ་ཤེས་དགའ་བ། ཕ་ཡུལ་འབའ་པ། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་བོད་ཁང་འགན་འཛིན། འོས་1062། དྲུག་པ། དགེ་བཤེས་རྣམ་རྒྱལ་རྒྱལ་མཚན། ཕ་ཡུལ་ཏྲེ་ཧོར། ད་ལྟའི་སྡོད་གནས་མོན་གྷོ། ད་ལྟའི་ལས་གནས་ས་འཐུས་ཚོགས་གཙོ། འོས་933། འདི་དགེ་ལུགས་ཆོས་བརྒྱུད་ཀྱི་ད་ག་འདྲ་འོས་གཞིའི་གནས་སྟངས་འདི་འདུག་སེ་ཆགས་བསྡད་ཡོད་ཟེར་འདི་ཞུ་ཡ་ཡིན། ད་དེ་ནས་བོད་མི་མང་སྤྱི་འཐུས་སྐབས་17པའི་གི་གཡུང་དྲུང་བོན་ཆོས་བརྒྱུད་ཀྱི་སྔོན་འགྲོའི་འོས་གཞི་འདི་འདུག་སེ་ཆགས་བསྡད་ཀྱི་ཡོད། དང་པོ་དེ་ལ་དགེ་བཤེས་སྨོན་ལམ་མཐར་ཕྱིན། ཕ་ཡུལ་ཁྱུང་པོ། ད་ལྟའི་སྡོད་གནས་བོན་གཞིས། ད་ལྟའི་ལས་གནས་སྤྱི་འཐུས། འོས་ཐོབ་གྲངས་125། གཉིས་པ། བ་ར་ཚེ་དབང་བཀྲ་ཤིས། ཕ་ཡུལ་སྦྲ་ཆེན། ད་ལྟའི་སྡོད་གནས་བོན་གཞིས། ད་ལྟའི་ལས་གནས་སྤྱི་འཐུས། འོས་108། གསུམ་པ། དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན། ཕ་ཡུལ་སྦྲ་ཆེན། ད་ལྟའི་སྡོད་གནས་བོན་གཞིས། ད་ལྟའི་ལས་གནས་ས་འཐུས་ཚོགས་གཞོན། འོས་103། བཞི་པ། དགེ་བཤེས་རྣམ་དག་གཙུག་ཕུད། ཕ་ཡུལ་སྦྲ་ཆེན། ད་ལྟའི་སྡོད་གནས་ཝཱ་ར་ཎ་སི། ད་ལྟའི་སྔོན་གྱི་ལས་གནས་སྤྱི་ཟུར། འོས་ཐོབ་གྲངས་52། ལྔ་པ། ངོ་ཆེ་བློ་ལྡན་ཉི་མ། ཕ་ཡུལ་སྦྲ་ཆེན། ད་ལྟའི་སྡོད་གནས་བོན་གཞིས། ད་ལྟའི་ལས་གནས་ས་གོ། འོས་ཐོབ་གྲངས་གསུམ། དྲུག་པ། སྐལ་བཟང་བསྟན་འཛིན། ཕ་ཡུལ་ཏྲེ་ཧོར། ད་ལྟའི་སྡོད་གནས་བོན་གཞིས། ད་ལྟའི་ལས་གནས་བདེ་སྲུང་ལས་བྱེད། འོས་གསུམ། འདུག་སེ་བྱས་ནས་གཡུང་དྲུང་བོན་གྱི་ཆོས་བརྒྱུད་ཀྱི་ད་ག་འདྲ་འོས་གཞིའི་གནས་སྟངས་འདི་འདུག་སེ་རེད་ཡིན་ཟེར་ཞུ་ཡ་ཡིན། བྱས་ད་དེ་ནས་ཀྱི་བོད་མི་མང་སྤྱི་འཐུས་སྐབས་17པའི་གི་དབུས་གཙང་ཆོལ་ཁའི་གི་སྔོན་འགྲོའི་གི་འོས་གཞི་འདི་འདུག་སེ་ཆགས་ཀྱི་ཡོད་ཟེར་འདི་ཞུ་ཡ་ཡིན། དང་པོ་དེ་ལ་ཡ་སྒྲོལ་མ་ཚེ་རིང་། ཕ་ཡུལ་བྲག་གནས། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་སྤྱི་འཐུས། འོས་13501། གཉིས་པ། ཟླ་བ་ཕུན་སྐྱིད། ཕ་ཡུལ་གཙང་གམ་པ། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་སྤྱི་འཐུས། འོས་13379། གསུམ་པ། པད་མ་འབྱུང་གནས། ཕ་ཡུལ་མངའ་རིས། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་སྤྱི་འཐུས། འོས་ཐོབ་གྲངས་11460 ཐམ་པ། བཞི་པ། ཚེ་རིང་དབྱངས་ཅན། ཕ་ཡུལ་རྫོང་དཀར། ད་ལྟའི་སྡོད་གནས་སྦེལ་ཀོབ་བདེ་སླར། ད་ལྟའི་སྔོན་གྱི་ལས་གནས་ཕྱི་དྲིལ་ལས་བྱེད་ཟུར་པ། འོས་ཐོབ་གྲངས་དེ་8195། ལྔ་པ། ཟླ་བ་ཚེ་རིང་། ཕ་ཡུལ་དིང་རི། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་སྤྱི་འཐུས། འོས་7945། དྲུག་པ། དངོས་གྲུབ་རྡོ་རྗེ། ཕ་ཡུལ་སོག་སྟོད། ད་ལྟའི་སྡོད་གནས་རྡ་ས། སྔོན་གྱི་ལས་གནས་དོན་གཅོད་ཟུར་པ། འོས་7371། བདུན་པ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར། ཕ་ཡུལ་ལྷོ་ཁ། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་སྤྱི་འཐུས། འོས་6286། བརྒྱད་པ། དོན་གྲུབ་བཀྲ་ཤིས། ཕ་ཡུལ་མངའ་རིས། ད་ལྟའི་སྡོད་གནས་ལ་དྭགས། ད་ལྟའི་ལས་གནས་སྤྱི་འཐུས། འོས་5483། དགུ་པ། མི་འགྱུར་རྡོ་རྗེ། ཕ་ཡུལ་མཐོ་ལྡིང་། ད་ལྟའི་སྡོད་གནས་ཧུན་སུར། ད་ལྟའི་ལས་གནས་སྤྱི་འཐུས། འོས་5106། 10་པ། བྱམས་པ་ཆོས་འཕེལ། ཕ་ཡུལ་ལྷོ་ཁ། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་དབུས་གཙང་ཚོགས་གཙོ། འོས་4866། 11་པ། བློ་བཟང་རྒྱ་མཚོ་སྲི་ཐར། ཕ་ཡུལ་སྐྱིད་གྲོང་། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་བརྡ་འཕྲིན་སྲུང་སྐྱོབ་འགན་འཛིན། འོས་4500་ཐམ་པ། 12་པ། བསྟན་འཛིན་སྒྲོལ་མ། ཕ་ཡུལ་རྒྱལ་རྩེ། ད་ལྟའི་སྡོད་གནས་སྦེལ་ཀོབ། ད་ལྟའི་ལས་གནས་དབུ་མའི་ལམ་གྱི་ས་གནས་ཚོགས་གཙོ། འོས་4312། 13་པ། རིག་འཛིན་ལྷུན་གྲུབ། ཕ་ཡུལ་ངམ་རིང་། ད་ལྟའི་སྡོད་གནས་སྦེང་ལོར། ད་ལྟའི་ལས་གནས་དབུ་མའི་ལམ་གྱི་དབུས་རྒྱུན། འོས་4125། 14་པ། བསམ་གཏན་ཆོས་སྒྲོན། ཕ་ཡུལ་མངའ་རིས། ད་ལྟའི་སྡོད་གནས་སྦེལ་ཀོབ་ལུགས་བསམ། ད་ལྟའི་ལས་གནས་སྤྱི་འཐུས། འོས་3713། 15་པ། 15་ཚེ་རིང་། ཕ་ཡུལ་པད་མ་བཀོད། ད་ལྟའི་སྡོད་གནས་ལྡི་ལི། ད་ལྟའི་ལས་གནས་དབུས་གཙང་དབུས་རྒྱུན། འོས་3687། 16་པ། བྱ་ངན་ཚེ་རིང་ལྷ་སྐྱབས། ཕ་ཡུལ་གཙང་ཉི་རུ། ད་ལྟའི་སྡོད་གནས་སྦེལ་ཀོབ་ལུགས་བསམ། ད་ལྟའི་ལས་གནས་གཞོན་ནུའི་ཚོགས་གཞོན། འོས་3405། 17་པ། བསྟན་འཛིན་ཆོས་འཛིན། ཕ་ཡུལ་མལ་གྲོ་གུང་དཀར། ད་ལྟའི་སྡོད་གནས་རྡ་ས། ད་ལྟའི་སྔོན་གྱི་ལས་གནས་མདུན་ལམ་འགན་ཟུར། འོས་3173། 18་པ། འཇིགས་མེད། ཕ་ཡུལ་ལྷ་ས། ད་ལྟའི་སྡོད་གནས་ལྡི་ལི། ད་ལྟའི་ལས་གནས་ཉམས་ཞིབ་པ། འོས་3172། 19་པ། བསྟན་འཛིན་སྐལ་བཟང་། ཕ་ཡུལ་མཐོ་ལྡིང་། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་གྲོགས་མོ་ཚོགས་པའི་ཚོགས་གཙོ། འོས་2727། 20་པ། དངོས་གྲུབ་དབང་འདུས། ཕ་ཡུལ་རྫོང་དཀར། ད་ལྟའི་སྡོད་གནས་སྦིར། སྔོན་གྱི་ལས་གནས་བོད་ཁྱིམ་སློབ་སྤྱི་ཟུར་པ། འོས་2603། 21་པ། བསྟན་འཛིན་འགྱུར་མེད། ཕ་ཡུལ་མངའ་རིས། ད་ལྟའི་སྡོད་གནས་མོན་གྷོ། སྔོན་གྱི་ལས་གནས་མཉམ་དྲུང་ཟུར་པ། འོས་2588། 22་པ། ངག་དབང་བློ་གྲོས། ཕ་ཡུལ་རྒྱལ་རྩེ། ད་ལྟའི་སྡོད་གནས་སྦེལ་ཀོབ། ད་ལྟའི་ལས་གནས་སྨན་པ། འོས་2434། 23་པ། ཟླ་བ་ཚེ་རིང་། ད་ལྟའི་སྡོད་གནས་ཕ་ཡུལ་ལྷ་རྩེ། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་ས་འཐུས་ཚོགས་གཙོ། འོས་2347། 24་པ། རིན་ཆེན་ཚེ་རིང་། ཕ་ཡུལ་མངའ་རིས། ད་ལྟའི་སྡོད་གནས་ལྡེ་ར་ལྡུན། ད་ལྟའི་ལས་གནས་སྤྱི་ཚོགས་ཞབས་ཞུ་བ། འོས་2261། 25་པ། དྲུང་འཚོ་ཚེ་རིང་ཐག་གཅོད། ཕ་ཡུལ་ཕ་ཕྲུག་ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་སྨན་པ། འོས་2208། 26་པ། དཀོན་མཆོག་ཚེ་རིང་། ཕ་ཡུལ་ངམ་རིང་། ད་ལྟའི་སྡོད་གནས་སིམ་ལ། ད་ལྟའི་ལས་གནས་ཚོང་པ། སྔོན་གྱི་ལས་གནས་ཚོང་པ་ཚོགས་པའི་དྲུང་ཟུར། འོས་2151། 27་པ། རྣམ་རྒྱལ་ཁྱུ་གསར། ཕ་ཡུལ་མངའ་རིས། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་སྨན་པ། འོས་2126། 28་པ། བསོད་ནམས་ཚེ་རིང་། ཕ་ཡུལ་འབྲོང་པ། ད་ལྟའི་སྡོད་གནས་སྦེལ་ཀོབ། ད་ལྟའི་ལས་གནས་དགེ་རྒན། འོས་2124། 29་པ། ཆོས་ནོར་བསམ་གྲུབ། ཕ་ཡུལ་མངའ་རིས། ད་ལྟའི་སྡོད་གནས་ཨོ་རི་ས་ཕུན་ཚོགས་གླིང་། ད་ལྟའི་ལས་གནས་ས་འགོ་ཟུར་པ། སྔོན་གྱི་ལས་གནས་ས་འགོ་ཟུར་པ། འོས་ཐོབ་2124། 30་ཐམ་པ། ནམ་གུང་བསོད་ནམས་སྟོབས་རྒྱས། ཕ་ཡུལ་ལྷོ་ཁ། ད་ལྟའི་སྡོད་གནས་བདེ་སྐྱིད་གླིང་། ད་ལྟའི་ལས་གནས་དགེ་རྒན། འོས་2951། ཅེས་འདི་དབུས་གཙང་ཆོལ་ཁའི་གི་ད་གང་ལྟར་ང་ཚོའི་འོས་གཞིའི་གནས་སྟངས་འདི་འདུག་སེ་སྔོན་འགྲོའི་འོས་གཞི་འདུག་སེ་ཆགས་བསྡད་ཡོད་ཞུ་ཡ་ཡིན། ད་དེ་ནས་བོད་མི་མང་སྤྱི་འཐུས་སྐབས་17་པའི་གི་མདོ་སྟོད་ཆོལ་ཁའི་གི་སྔོན་འགྲོའི་འོས་གཞི་འདུག་སེ་མར་སྙན་སེང་ཞུ་ཆོག་པ་ཅིག་ཞུ་ཡ་ཡིན། དང་པོ། རྡོ་རྗེ་ཚེ་བརྟན། ཕ་ཡུལ་ནང་ཆེན། ད་ལྟའི་སྡོད་གནས་སྦིར། ད་ལྟའི་ལས་གནས་སྤྱི་འཐུས། འོས་6958། གཉིས་པ། དབུ་དཀར་ཚང་གཡུ་སྒྲོན། ཕ་ཡུལ་ཆབ་མདོ། ད་ལྟའི་སྡོད་གནས་སྒང་ཏོག་ད་ལྟའི་ལས་གནས་སྤྱི་འཐུས། འོས་5801། གསུམ་པ། བསྟན་འཛིན་འཇིགས་བྲལ། ཕ་ཡུལ་ཏྲེ་ཧོར་རྟའུ། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་རྒྱལ་སྤྱིའི་འབྲེལ་མཐུད་པ། འོས་4601། བཞི་པ། ཚེ་རིང་སྒྲོལ་མ། ཕ་ཡུལ་ལི་ཐང་། ད་ལྟའི་སྡོད་གནས་ཤི་ལོང་། སྔོན་གྱི་ལས་གནས་ས་འཐུས་ཚོགས་ཟུར། འོས་4469། ལྔ་པ། འཇུ་ཆེན་དཀོན་མཆོག་ཆོས་སྒྲོན། ཕ་ཡུལ་སྡེ་དགེ། ད་ལྟའི་སྡོད་གནས་སྦིར་ནང་ཆེན། ད་ལྟའི་ལས་གནས་སྤྱི་འཐུས། འོས་4419། དྲུག་པ། རྒྱལ་ལྡོང་ཕུར་བུ་རྡོ་རྗེ། ཕ་ཡུལ་མི་ཉག་ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་གསར་འགོད་པ། འོས་3761། བདུན་པ། གསེར་རྟ་ཚུལ་ཁྲིམས། ཕ་ཡུལ་གསེར་རྟ། ད་ལྟའི་སྡོད་གནས་སྦིར་ནང་ཆེན། ད་ལྟའི་ལས་གནས་སྤྱི་འཐུས། འོས་3638། བརྒྱད་པ། དཀོན་མཆོག་ཡར་འཕེལ། ཕ་ཡུལ་སྨར་ཁམས། ད་ལྟའི་སྡོད་གནས་ལྡི་ལི། ད་ལྟའི་ལས་གནས་སྤྱི་འཐུས། འོས་3315། དགུ་པ། དབྱངས་ཅན་སྒྲོལ་དཀར། ཕ་ཡུལ་སྡེ་དགེ། ད་ལྟའི་སྡོད་གནས་ཤི་ལོང་། ད་ལྟའི་ལས་གནས་སྤྱི་འཐུས། འོས་2819། 10 པ། ཆོས་འཕེལ་ཐུབ་བསྟན། ཕ་ཡུལ་འབའ་པ། ད་ལྟའི་སྡོད་གནས་སྦེང་ལོར། ད་ལྟའི་ལས་གནས་ལྷོ་སྤྱི། འོས་2647། 11 པ། དབང་འདུས་རྡོ་རྗེ། ཕ་ཡུལ་ཏྲེ་ཧོར། ད་ལྟའི་སྡོད་གནས་སྦིར། ད་ལྟའི་ལས་གནས་ཆུ་སྒང་དབུས་རྒྱུན། འོས་2563། 12 པ། རྟ་མགྲིན་སྲི་གཅོད། ཕ་ཡུལ་ཁྲ་འབྲིང་། ད་ལྟའི་སྡོད་གནས་སྤོག་ར་ཀླུ་སྒྲིག་སྔོན་གྱི་ལས་གནས་གཞོན་ནུའི་ཚོགས་གཞོན་ཟུར་པ། འོས་2164། 13 པ། པད་མ་བདེ་ལེགས། ཕ་ཡུལ་གླིང་ཚང་། ད་ལྟའི་སྡོད་གནས་སྦེལ་ཀོབ་ལུགས་བསམ། ད་ལྟའི་ལས་གནས་སྤྱི་འཐུས། འོས་2163། 14 པ། ལྷུན་གྲུབ་རྡོ་རྗེ། ཕ་ཡུལ་ཏྲེ་ཧོར། ད་ལྟའི་སྡོད་གནས་སྦེལ་ཀོབ་ལུགས་བསམ། ད་ལྟའི་ལས་གནས་དགེ་རྒན། འོས་2134། 15 པ། བསྟན་པ་ཡར་འཕེལ། ཆབ་མདོ། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་སྤྱི་འཐུས། འོས་1867། 16 པ། ངག་དབང་བློ་གྲོས། ཕ་ཡུལ་སྒ་པ། ད་ལྟའི་སྡོད་གནས་ཀོམ་རའོ། ད་ལྟའི་ལས་གནས་ཆུ་སྒང་དབུས་རྒྱུན། འོས་1709། 17 པ། ངག་དབང་ཐར་པ། ཕ་ཡུལ་སོག་རྫོང་། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་སྤྱི་འཐུས། འོས་1534། 18 པ། སྙིང་མིག་ཕ་ཡུལ་ལྷ་ཐོག་ད་ལྟའི་སྡོད་གནས་བཀྲ་ཤིས་ལྗོངས། ད་ལྟའི་ལས་གནས་ཆུ་སྒང་དབུས་རྒྱུན། འོས་1466། 19 པ། ཨོ་རྒྱན་འཇིགས་མེད། ཕ་ཡུལ་སྡེ་དགེ། ད་ལྟའི་སྡོད་གནས་དོན་གྲུབ་གླིང་། ད་ལྟའི་ལས་གནས་ཆུ་སྒང་དབུས་རྒྱུན། འོས་1451། 20 ཐམ་པ། ཟླ་བ་སྒྲོལ་མ། ཕ་ཡུལ་ཏྲེ་ཧོར། ད་ལྟའི་སྡོད་གནས་ཧུན་སུར། ད་ལྟའི་ལས་གནས་ཆུ་སྒང་དབུས་རྒྱུན། འོས་1393། 21 པ། ཐུབ་བསྟན་བཀྲ་ཤིས། ཕ་ཡུལ་གསེར་རྟ། ད་ལྟའི་སྡོད་གནས་མོན་གྷོ། ད་ལྟའི་ལས་གནས་ཆུ་སྒང་དབུས་རྒྱུན། འོས་1314། 22 པ། བྱང་ཆུབ་རིན་ཆེན། ཕ་ཡུལ་སྨར་ཁམས། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་ས་འཐུས། འོས་1187། 23 པ། འཇམ་དབྱངས་གྲགས་པ། ཕ་ཡུལ་ཏྲེ་ཧོར། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་དགེ་རྒན། འོས་1183། 24 པ། བཀྲ་ཤིས་དབང་འདུས། ཕ་ཡུལ་སྦྲ་ཆེན། ད་ལྟའི་སྡོད་གནས་སྦེང་ལོར། སྔོན་གྱི་ལས་གནས་མཉམ་འབྲེལ་འགན་ཟུར། འོས་1170 ཐམ་པ། 25 པ། ངག་དབང་ཆོས་འཕེལ། ཕ་ཡུལ་དཔལ་འབར། ད་ལྟའི་སྡོད་གནས་གོ་པལ་པུར། ད་ལྟའི་ལས་གནས་དགེ་རྒན། འོས་1115། 26 པ། ཚེ་དབང་བསྟན་འཛིན། ཕ་ཡུལ་སྡེ་དགེ། ད་ལྟའི་སྡོད་གནས་ཧུན་སུར། ད་ལྟའི་ལས་གནས་རྒྱ་གར་སློབ་གྲྭ་གསུམ་གྱི་འགན་འཛིན། འོས་1107། 27 པ། བསོད་ནམས་ཆོས་སྒྲོན། ཕ་ཡུལ་འཇོ་པ། ད་ལྟའི་སྡོད་གནས་ཀ་སྦུག་ད་ལྟའི་སྔོན་གྱི་ལས་གནས་ས་འཐུས་ཟུར་པ། འོས་800 ཐམ་པ། 28 པ། ཕུར་བུ་ཚེ་རིང་། ཕ་ཡུལ་ཀོང་པོ། ད་ལྟའི་སྡོད་གནས་མོན་གྷོ། སྔོན་གྱི་ལས་གནས་ཆུ་སྒང་དབུས་རྒྱུན་ཟུར་པ། འོས་475། 25 པ། བསྟན་འཛིན་ཆོས་རྒྱལ། ཕ་ཡུལ་སྨར་ཁམས། ད་ལྟའི་སྡོད་གནས་རྡ་ས། བོད་ཀྱི་མགྲོན་ཁང་འགན་འཛིན། འོས་381། 30་ཐམ་པ། ཚང་བྲག་བཀྲ་ཤིས་ཕུན་ཚོགས། ཕ་ཡུལ་ནང་ཆེན། ད་ལྟའི་སྡོད་གནས་སྒང་ཏོག་ས་གནས་སྔོན་གྱི་ལས་སྣེ། ས་གནས་ཚོགས་ཟུར། འོས་316་ཞེས་འདི་ག་དེ་མདོ་སྟོད་ཆོལ་ཁའི་ཁོངས་གཏོགས་ཀྱི་འོས་གཞི་སྔོན་འགྲོའི་འོས་གཞི་འདི་ག་དེ་ཡིན། ད་དེ་ནས་ཀྱི་བོད་མི་མང་སྤྱི་འཐུས་སྐབས་17་པའི་གི་མདོ་སྨད་ཆོལ་ཁའི་གི་སྔོན་འགྲོའི་འོས་གཞི་འདུག་སྙན་སེང་ཞུ་ཆོག་ཞུ་ཡ་ཡིན། དང་པོ་པད་མ་མཚོ། ཕ་ཡུལ་རྔ་བ་རྐ་ཁོག་ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་དུས་བབ་རྩོམ་སྒྲིག་པ། འོས་1558། གཉིས་པ། དོན་གྲུབ་བཀྲ་ཤིས། ཕ་ཡུལ་བླ་བྲང་། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་སྤྱི་འཐུས། འོས་1438། གསུམ་པ། གསེར་རྟ་བཀྲ་ཤིས་དོན་གྲུབ། ཕ་ཡུལ་གསེར་རྟ། ད་ལྟའི་སྡོད་གནས་བལ་ཡུལ་རྒྱལ་ས། ད་ལྟའི་ལས་གནས་སྤྱི་འཐུས། འོས་1257། བཞི་པ། ཡེ་ཤེས་སྒྲོལ་མ། ཕ་ཡུལ་ཧོར་གཙང་། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་སྤྱི་འཐུས། འོས་1064། ལྔ་པ། ཀརྨ་དགེ་ལེགས། ཕ་ཡུལ་བྱ་ཁྱུང་། ད་ལྟའི་སྡོད་གནས་བན་དྷ་ར། ད་ལྟའི་ལས་གནས་སྤྱི་འཐུས། འོས་1086། དྲུག་པ། ལྷ་ས་བསོད་ནམས་ནོར་བུ། ཕ་ཡུལ་ཤར་ཁོག་ད་ལྟའི་སྡོད་གནས་བལ་ཡུལ། ད་ལྟའི་ལས་གནས་སྤྱི་འཐུས། འོས་1015། བདུན་པ། བློ་བཟང་ཐུབ་བསྟན། ཕ་ཡུལ་རེབ་གོང་། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་བདེན་རྒྱབ་རྩོམ་སྒྲིག་ཚོགས་ཆུང་གི་འབྲེལ་མཐུད་པ། འོས་858། བརྒྱད་པ། དགེ་བཤེས་གངས་རི། ཕ་ཡུལ་རྔ་བ། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་མདོ་སྨད་དབུས་རྒྱུན་ཚོགས་གཙོ། འོས་842། དགུ་པ། ཚེ་རིང་ལྷ་མོ། ཕ་ཡུལ་རྔ་བ། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་སྤྱི་འཐུས། འོས་794། 10་པ། ཐུབ་བསྟན་ལུང་རིགས། ཕ་ཡུལ་རེབ་གོང་། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་སྤྱི་འཐུས། འོས་794། 11་པ། ཐུབ་བསྟན་ལུང་རིགས་འདི་འོས་788། 11་པ། བློ་བཟང་ཆོས་འབྱོར། ཕ་ཡུལ་རེབ་གོང་། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་སྤྱི་འཐུས། འོས་735། 12་པ། པ་སངས་སྟོབས་ལྡན། ཕ་ཡུལ་དེ་ཟུང་ཆུ། ད་ལྟའི་སྡོད་གནས་སྤུ་ནེ། ད་ལྟའི་ལས་གནས་སྨན་པ། འོས་554། ད་དེ་ནས་13་པ་དེ་ལ་ཡ་ཆོས་གྲགས་རྒྱ་མཚོ། ཕ་ཡུལ་གཅན་ཚ། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་རྒྱལ་སྤྱིའི་དབུ་མའི་ལམ་གྱི་ཚོགས་གཞོན། འོས་547། 14་པ། བློ་བཟང་བཀྲ་ཤིས། ཕ་ཡུལ་ཨ་མཆོག་ད་ལྟའི་སྡོད་གནས་དོན་གྲུབ་གླིང་། སྔོན་གྱི་ལས་གནས་དོན་གླིང་དྲུང་ཟུར། འོས་539། 15་པ། བསྟན་འཛིན་ཆོས་གྲགས། ཕ་ཡུལ་ཀ་རིང་། ད་ལྟའི་སྡོད་གནས་ལྡི་ལི། ད་ལྟའི་ལས་གནས་སྤྱི་ཚོགས་ཞབས་ཞུ་བ། འོས་504། 16་པ། བསོད་ནམས་དབང་མོ། ཕ་ཡུལ་བླ་བྲང་། ད་ལྟའི་སྡོད་གནས་དོན་གྲུབ་གླིང་། ད་ལྟའི་ལས་གནས་མདོ་སྨད་དབུས་རྒྱུན། འོས་458། 17་པ། ཨོ་རྒྱན་སྐྱབས། ཕ་ཡུལ་དཔའ་རིས། ད་ལྟའི་སྡོད་གནས་ལྡི་ལི། ད་ལྟའི་ལས་གནས་ཀམ་པ་ནི་འགན་འཛིན། འོས་457། 18་པ། སངས་རྒྱས་བཀྲ་ཤིས། ཕ་ཡུལ་གཙོས། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་ནོར་བུ་རིག་གཞུང་བརྗེ་ལེན་གྱི་འབྲེལ་མཐུད་པ། འོས་394། 19་པ། ཆུང་གྲུབ་ཚེ་རིང་། ཕ་ཡུལ་མཚོ་སྔོན། ད་ལྟའི་སྡོད་གནས་ཧུན་སུར། ད་ལྟའི་ལས་གནས་དྭང་ཟུར་ཚོགས་གཙོ། འོས་339། 20་ཐམ་པ། ལྷ་ལུང་རྒྱལ། ཕ་ཡུལ་རེབ་གོང་། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་རིག་གཞུང་ཉམས་ཞིབ་པ། འོས་288། 21་པ། བློ་བཟང་ཆོས་འཕེལ། ཕ་ཡུལ་རྔ་བ། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་དེ་རྒྱལ་སྤྱིའི་དབུ་མའི་ལམ་གྱི་ཚོགས་གཙོ། འོས་221། 22་པ། ཚེ་རིང་གཡུ་སྒྲོན། ཅོ་ནེ། ད་ལྟའི་སྡོད་གནས་ཧུན་སུར། ད་ལྟའི་ལས་གནས་སྤྱི་འཐུས། འོས་177། 23་པ། དབང་ལྡན་སྐྱབས། ཕ་ཡུལ་མཛོད་དགེ། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་ཉམས་ཞིབ་པ། འོས་175། 24་པ། གཉན་ཐར། ཕ་ཡུལ་ཀླུ་ཆུ། ད་ལྟའི་སྡོད་གནས་སྦེང་ལོར། ད་ལྟའི་ལས་གནས་ཏཱ་ལའི་བླ་མ་མཐོ་སློབ་ཀྱི་སློབ་དཔོན། འོས་167། 25པ། དགེ་བཤེས་བློ་བཟང་། ཕ་ཡུལ་གཅན་ཚ་སྣང་ར། ད་ལྟའི་སྡོད་གནས་མོན་གྷོ། སྔོན་གྱི་ལས་གནས་དགའ་བྱང་ཕྱག་མཛོད་ཁྲི་ཟུར། འོས་141། 26པ། འབྲུག་བསྟན་སྐྱིད། ཕ་ཡུལ་གཙོས། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་ཕྱི་དྲིལ་ལས་བྱེད། འོས་134། 27པ། ཚེ་རིང་ལོ་བརྒྱ། ཕ་ཡུལ་གཅན་ཚ། ད་ལྟའི་སྡོད་གནས་སྦིར། ད་ལྟའི་ལས་འགན་དགེ་རྒན་དང་རྩོམ་པ་པོ། འོས་122། 28པ། རྨེའུ་དབང་འཛིན་ལྷ་མོ། ཕ་ཡུལ་རྔ་བ། ད་ལྟའི་སྡོད་གནས་ལྡི་ལི། སྔོན་གྱི་ལས་གནས་གཞུང་ཞབས་ཟུར་པ། འོས་41། 29པ། སྤེན་པ་ཚེ་རིང་། ཕ་ཡུལ་སྣང་ར། ད་ལྟའི་སྡོད་གནས་སྦེལ་ཀོབ། སྔོན་གྱི་ལས་གནས་སྤྱི་འཐུས་ཚོགས་ཟུར། འོས་22། 30 ཐམ་པ། དོན་གྲུབ་བཀྲ་ཤིས། ཕ་ཡུལ་ཨ་མཆོག་ད་ལྟའི་སྡོད་གནས་དོན་གྲུབ་གླིང་། ད་ལྟའི་ལས་གནས་འགྲིམ་འགྲུལ་ལས་ཁང་། འོས་ཐོབ་གྲངས་དྲུག་བྱས་ཙང་ད་འདི་གས་དེ་མདོ་སྨད་ཆོལ་ཁའི་གི་སྔོན་འགྲོའི་འོས་གཞི་འདི་གས་དེ་འདུག་སེ་སྙན་སེང་ཞུས་ཚར་བ་ཡིན་ཟེར་འདི་ཞུ་ཡ་ཡིན། ད་ད་ལྟ་བོད་མི་མང་སྤྱི་འཐུས་སྐབས་17པའི་གི་ལྷོ་བྱང་ཨ་རི་ཁུལ་གྱི་སྔོན་འགྲོའི་འོས་གཞི་འདི་འདུག་སེ་མར་སྙན་སེང་ཞུ་ཡ་ཡིན་ཞུ་ཡ་ཡིན་རེད་བ། དང་པོ་དེ་ལ་ཡ། དགུ་ཕྲུག་སྐལ་བཟང་ཕུན་ཚོགས། ཕ་ཡུལ་དིང་རི། ད་ལྟའི་སྡོད་གནས་པོརޓ་ལེནྜ། སྔོན་གྱི་ལས་གནས་དབུས་གཞོན་ནུའི་ཚོགས་ཟུར། འོས་ཐོབ་གྲངས་2921། གཉིས་པ། ཚེ་བརྟན་ཕུན་ཚོགས། ཕ་ཡུལ་དབུས་གཙང་། ད་ལྟའི་སྡོད་གནས་ཀ་ལི་ཧྥོར་ནི་ཡ། སྔོན་གྱི་ལས་གནས་བྱང་ཁུལ་སྤྱི་མཐུན་ཚོགས་གཞོན་ཟུར་པ། འོས་2347། གསུམ་པ། བསྟན་འཛིན་ཐོགས་མེད། ཕ་ཡུལ་གཉའ་ནང་། ད་ལྟའི་སྡོད་གནས་དེ་མི་ནི་སོ་ཊ། སྔོན་གྱི་ལས་གནས་དེ་དབུས་གཞོན་ནུའི་ཚོགས་ཟུར། འོས་2235། བཞི་པ། དོན་གྲུབ་ཚེ་རིང་། ཕ་ཡུལ་མངའ་རིས། ད་ལྟའི་སྡོད་གནས་མེ་སི་ཆུ་སེ་ཊི། སྔོན་གྱི་ལས་གནས་སྤྱི་མཐུན་ཚོགས་ཟུར། འོས་1966། ལྔ་པ། པད་མ་ཕྱག་མཛོད་ཚང་། ཕ་ཡུལ་ཀོང་པོ། ད་ལྟའི་སྡོད་གནས་དེ་ཡུ་ཊ། ད་ལྟའི་ལས་གནས་སྤྱི་འཐུས། འོས་1722། དྲུག་པ། བསོད་ནམས་གླང་དཀར། ཕ་ཡུལ་ཀོང་པོ། ད་ལྟའི་སྡོད་གནས་ཁེ་ན་ཌ། སྔོན་གྱི་ལས་གནས་ཨོན་ཊ་རི་ཡོ་སྤྱི་མཐུན་ཚོགས་ཟུར། འོས་1688། འདི་གས་དེ་ད་གང་ལྟར་ལྷོ་བྱང་ཨ་རི་ཁུལ་གྱི་སྔོན་འགྲོའི་འོས་གཞིའི་གི་གྲུབ་འབྲས་འདུག་སེ་ཡིན། ད་དེ་ནས་ཀྱི་བོད་མི་མང་སྤྱི་འཐུས་སྐབས་17པའི་གི་ཡུ་རོབ་དང་ཨ་ཧྥེ་རི་ཁའི་ཁུལ་གྱི་སྔོན་འགྲོའི་འོས་གཞི་དེ་འདུག་སེ་སྙན་སེང་ཞུ་ཡ་ཡིན། དང་པོ་དེ་ལ་ཡ། ཐུབ་བསྟན་དབང་ཆེན། ཕ་ཡུལ་སྐྱིད་གྲོང་། ད་ལྟའི་སྡོད་གནས་སི་པེན། སྔོན་གྱི་ལས་གནས་སྤྱི་ཟུར། འོས་ཐོབ་གྲངས་དེ་4812། གཉིས་པ་དེ་ལ་ཡ། ཐུབ་བསྟན་རྒྱ་མཚོ། ཕ་ཡུལ་རྒྱལ་རོང་། ད་ལྟའི་སྡོད་གནས་ཧྥ་རན་སི། སྔོན་གྱི་ལས་གནས་དེ་ཚོགས་ཟུར། འོས་2805། གསུམ་པ་དེ་ལ་ཡ། གངས་གཞོན་ཚང་བློ་བཟང་། ཕ་ཡུལ་དེ་ལ་ཡ་སྟོད་ཕ་ཕྲུག་ད་ལྟའི་སྡོད་གནས་དེ་སུད་སི། ཨ་ནི་སྔོན་གྱི་ལས་གནས་དེ་ཚོགས་ཟུར། འོས་2141། བཞི་པ་དེ་ལ་ཡ་བཀྲ་ཤིས་བདེ་ལེགས། ཕ་ཡུལ་དེ་མི་ཉག་ད་ལྟའི་སྡོད་གནས་དེ་སྦེལ་ཇམ། ད་ལྟའི་གི་ལས་གནས་དེ་ཤེས་ཡོན་འགན་འཛིན། འོས་1766། ལྔ་པ། ཀརྨ་ཆོས་སྐྱིད། ཕ་ཡུལ་རྒྱལ་རྩེ། ད་ལྟའི་སྡོད་གནས་དེ་སུད་སི། ད་ལྟའི་ལས་གནས་དེ་ས་གནས་འཐུས་མི། འོས་1159། དྲུག་པ། ཟམ་གདོང་བྱམས་པ་ཚེ་རིང་། ཕ་ཡུལ་དེ་ཨེ་ལྷ་རྒྱ་རི། ད་ལྟའི་སྡོད་གནས་དེ་སུད་སི། ད་ལྟའི་ལས་གནས་དེ་སྤྱི་འཐུས། འོས་770 ཐམ་པ་ཞེས་བཞིན་འདི་ད་གང་ལྟར་ཅིག་གི་ཡུ་རོབ་དང་ཨ་ཧྥེ་རི་ཁའི་ཁུལ་གྱི་ད་གང་ལྟར་སྔོན་འགྲོའི་འོས་གཞི་འདུག་སེ་སྙན་སེང་ཞུས་ཚར་བ་ཡིན། ད་དེ་ནས་མཐའ་མ་དེ་ལ་ཡ་བོད་མི་མང་སྤྱི་འཐུས་སྐབས་17པའི་གི་རྒྱ་བལ་འབྲུག་གསུམ་ཕུད་པའི་གི་ཨེ་ཤེ་ཡ་དང་ཨོ་སི་ཀྲེ་ལི་ཨེ་ཤེ་ཡ་གི་ཁུལ་གྱི་ད་གང་ལྟར་སྔོན་འགྲོའི་འོས་གཞི་འདུག་སེ་ཡིན་ཟེར་ཞུ་ཡ་ཡིན། དང་པོ། ཐུབ་བསྟན་དོན་གྲུབ། ཕ་ཡུལ་སྒ་པ། ད་ལྟའི་སྡོད་གནས་མེལ་བོན། སྔོན་གྱི་ལས་གནས་རྒྱལ་ཡོངས་ཚོགས་ཟུར། འོས་436། གཉིས་པ། སྒོ་བཟང་ནེ་གན། ཕ་ཡུལ་མདོ་སྨད། ད་ལྟའི་སྡོད་གནས་སིད་ནི། ད་ལྟའི་ལས་གནས་ས་གནས་ཚོགས་གཙོ། འོས་391། གསུམ་པ། རྡོ་རིང་བསྟན་འཛིན་ཕུན་ཚོགས། ཕ་ཡུལ་ལྷ་ས། ད་ལྟའི་སྡོད་གནས་ཁོ་སི་ལེ་ཏི། སྔོན་གྱི་ལས་སྣེ་ས་གནས་ཚོགས་ཟུར་འོས་391་བྱས་བྱས་ནས། ད་དེ་ཡན་ཆད་དེ་གང་ལྟར་ཅིག་གིས་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་ད་ག་ནང་བཞིན་གྱི་སྐབས་17པའི་གི་སྤྱི་འཐུས་རྣམ་པའི་གི་གང་ལྟར་ཅིག་སྔོན་འགྲོའི་གི་འོས་ཐོབ་གྲངས་འབོར་དང་ད་གང་ལྟར་ཅིག་སྔོན་འགྲོའི་གི་འོས་གཞི་མར་ལ་གང་ཡོད་པ་དེ་གས་དེ་ང་ཚོས་གསལ་བསྒྲགས་འདུག་སེ་གྲུབ་པ་ཡིན་ཟེར་ཞུ་ཡ་ཡིན། འདི་དང་ཆབས་ཅིག་གང་ལྟར་རྣམ་པ་ཚང་མ་དེ་ལ་ཡ་ཆིབས་བསྒྱུར་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། དེ་རིང་དབུས་འོས་བསྡུ་ལས་ཁུངས་ཀྱི་ངོས་ནས་གང་ལྟར་མར་གསལ་བསྒྲགས་ཞུ་ཡ་དེ་གི་དེ་གྲུབ་པ་ཡིན། བྱས་འདི་ནས་ང་ཚོ་དེ་ཡང་རྣམ་པ་ཚོས་ཀྱི་དོགས་གཅོད་དེ་འདྲས་གནང་དགོས་ཡ་དེ་འདྲས་ཡོད་པ་ཡིན་པ་ཡིན་ན་དྲི་བ་དྲིས་ལན་གྱི་དུས་ཚོད་ཐུང་ཐུང་ཞིག་འདུག་སེ་ཕུལ་ཡ་ཡིན་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་། རྒྱང་བསྒྲགས་ཡོད་པ་གནང་རོགས་གནང་། དེ་དྲི་བ་དེ་གོ་གི་མི་འདུག་ཟེར་ནས་ཁོ་རང་ཚོས་མང་པོ་ཞིག་གསུང་གི་འདུག་རེད་བ། ཧ་ལོ་ཧ་ལོ། གོ་འདུག་ང་མིང་ལ་བསྟན་འཛིན་རྡོ་རྗེ་བྱས། ནོར་ཝེ་རླུང་འཕྲིན་ཁང་ནས་ཡིན། ལགས་སོ། ངས་དེ་ད་ལྟ་སྐུ་ངོ་མཆོག་ནས་དྲི་བ་ཁ་ཤས་ཅིག་ད་ཅི་ཐོག་མར་གསལ་བཤད་འདི་ནང་ལོགས་ལ་ཚུད་སོང་། ད་ད་ལྟ་གྲངས་ཐོ་དང་འབྲེལ་བ་ཡོད་པའི་ཐོག་ནས་ང་ཚོ་ད་ལོ་སྔོན་འགྲོའི་སྐབས་ལ་20%ཅིག་ད་ལྟ་འདི་ནང་ལོགས་ལ་ཡང་འོས་མ་བླུགས་རྒྱུ་དང་རྩིས་མེད་ཆགས་བསྡད་ཀྱི་རེད་བ། འདི་ནང་ལོགས་ནས་ད་ལོ་སྤྱི་འཐུས་དང་སྲིད་སྐྱོང་འདི་ནང་ལོགས་ལ་རྩིས་མེད་ཀྱི་བརྒྱ་ཆ་ཡང་མིན་ན་གྲངས་ཀ་དེ་ཅིག་གསུང་ཐུབ་ཀྱི་ཡོད་ན། རྩིས་མེད་ག་ཚོད་ཆགས་ཡོད་ན། ལགས་སོ། ད་ད་ལྟ་དེ་ལ་ཡ་འདི་རེད་ཤག་ང་ཚོས་ཕྱོགས་གཉིས་ཀ་འདུག་སེ་ནས་ད་ལྟ་ལྟ་ཡག་གི་དུས་ཚོད་ད་ཁོམ་མ་སོང་རེད་བ། དེ་ཡིན་པ་ཡིན་ནའི་ད་ལྟ་སྲིད་སྐྱོང་གི་རྩིས་མེད་ཀྱི་བརྒྱ་ཆའི་གནས་སྟངས་འདི་1%དང་ཚེག་ཀླད་ཀོར་6རེད་ཤག་བྱས་ཙམ་པ་ལ་འདི་ད་ལྟ་སྲིད་སྐྱོང་འདི་ཡིན་རེད་བ། དེ་བྱས་སྤྱི་འཐུས་དང་ང་ཚོ་ད་འདི་ཡང་བསྐྱར་ཞིབ་བཤེར་རབ་ཆ་ཚང་འདུག་སེ་ནས་ཞུ་ཁོམ་བྱུང་མ་སོང་། མཇུག་ལ་ཡ་ང་ཚོས་ད་ལྟ་འོས་བསྡུ་ལས་ཁུངས་རང་གི་དྲ་རྒྱ་ཡོད་དུས་ཙམ་པ་འདི་ནང་ལ་ང་ཚོ་མར་ལ་ཡ་འགྲེམས་སྤེལ་འདུག་སེ་ཞུ་གི་ཡིན་ཟེར་འདི་ཞུ་ཡ་ཡིན་ལགས། ལགས་སོ། ཨ་ནི་ངས་སོ་སོ་ངོ་སྤྲོད་བྱེད་དགོས་གསུངས་སོང་། བྱས་ཙང་ངའི་མིང་བློ་བཟང་དབང་རྒྱལ་ཡིན། ཨ་ནི་tibetsun.com ནས་ཡིན། དྲི་བ་ཁག་ཅིག་ཡོད། དང་པོ་དེ་འདི་ཡིན། ད་ལྟ་ཚང་མ་འདི་གའི་མང་ཆེ་དེ་སྒྲིག་གཞི་དགོངས་དོན་ཡིན་རེད་བ་ལ། དང་པོ་དེ་ལ་འདི་འདུག་ས་གནས་ཁག་ཅིག་ལ་འོས་ཤོག་འདི་གྲངས་བཤེར་བྱེད་ཡ་དེ་ཆུ་ཚོད་24ཕར་རྗེས་ལ་མ་གཞི་བྱེད་ཆོག་གི་མ་རེད་ལབ་ནས་ཅིག་སྒྲིག་གཞི་དེ་འདྲས་ཡོད་བསམ་ཟེར་བ་ལ། ཨ་ནི་འདི་ཕལ་ཆེར་འདི་སྒྲིག་གཞི་འདི་དོན་ཚན་34ནང་ལ་ཡོད། བྱེད་དུས་ཆུ་ཚོད་24ན་ག་ཞུ་རེད། ཕར་མ་ཕྱིན་པའི་སྔོན་ལ་འདུག་སེ་ཨ་ནི་འོས་ཤོག་འདུག་སེ་གྲངས་བཤེར་གནང་བ་ཁག་ཅིག་འདུག་བསམ་ཟེར་བ། འདི་ག་འདྲས་ཏག་ཏག་བསྡད་ཡོད་ན། དེ་ནས་གཉིས་པ་དེ་ལ་ས་གནས་ཁག་ཅིག་ལ་འོས་ཤོག་གྲངས་བཤེར་ཚར་བའི་རྗེས་ལ་སྒྲིག་གཞི་དོན་ཚན་34ཀ་པ་ཡིན་བསམ་ཕལ་ཆེར། འདི་དགོངས་དོན་བྱས་པ་ཡིན་ན་ཨ་ནི་གྲངས་བཤེར་ཚར་བའི་རྗེས་ལ་ཆུ་ཚོད་24འགྱངས་མེད་ཨ་ནི་གསལ་བསྒྲགས་བསྐྱང་དགོས་ཡོད་ཅེས་གསུང་གི་ཡོད་རེད། གསལ་བསྒྲགས་བསྐྱང་དགོས་ཡོད་གསུང་གི་ཡོད་དུས་ཙམ་པ་མི་མང་ལ་གསལ་བསྒྲགས་བསྐྱངས་ཅེས་གསུང་གི་ཡོད་དུས་ཙམ་པ་ཁག་ཅིག་གིས་གསལ་བསྒྲགས་མ་བསྐྱངས་ནས་ང་ཚོ་ཕར་འབྲེལ་བ་ཞུས་པར་བྱས་ནས་སྒྲིག་གཞི་དགོངས་དོན་ཡིན། དེ་འདྲས་གསུང་གནང་གི་འདུག་རེད་བ། འདི་ཏག་ཏག་བསྡད་ཀྱི་ཡོད་དམ་མེད་དེ་གཅིག་བྱས། དེ་ནས་ལ་དྭགས་ལ་འདུག་སེ་རྙོག་དྲ་བྱུང་བའི་གནས་ཚུལ་ཞིག་འདུག་ལ་དྭགས་ལ་རྙོག་དྲ་བྱུང་བའི་གནས་ཚུལ་ཞིག་འདུག་རེད་བ་ལ། ཨ་ནི་གང་ལྟར་མཐའ་མ་དེ་ལ་ག་རེ་བྱས་ཤག་ཟེར་ན། ཨ་ནི་བརྒྱ་ཤོག་གཅིག་གིས་གང་ལྟར་མི་ཆ་ཚང་འོས་ཤོག་བསྐྱར་དུ་བླུགས་པའི་གནས་ཚུལ་ཞིག་བྱུང་འདུག་འདི་བསྐྱར་དུ་བླུགས་ཡག་གི་འདི་སྒྲིག་གཞི་དགོངས་དོན་ནི་མཐོང་ཡ་མི་འདུག་བྱེད་དུས་འདི་གནས་སྟངས་ག་འདྲས་ཆགས་རེད། གསུམ་པ་དེ་བྱས། བཞི་པ་དེ་ལ། སྒྲིག་གཞི་དོན་ཚན་34དགོངས་དོན་ཡིན། མ་རེད། སྒྲིག་གཞི་དགོངས་དོན་12འདི་དགོངས་དོན་རེད། ཨ་ནི་དབུས་འོས་བསྡུ་ལས་ཁུངས་ནས། ཨ་ནི་ས་གནས་འོས་བསྡུ་འགན་འཛིན། ས་གནས་འོས་བསྡུ་ལས་ཁུངས་ལ་ས་གནས་འོས་བསྡུ་འགན་འཛིན་བསྐོ་དགོས་ཀྱི་ཡོད་རེད། ཨ་ནི་ད་ལྟ་ས་གནས་འོས་བསྡུ་འགན་འཛིན་གྱི་ཐོག་ནས་ད་ལྟ་ས་གནས་འོས་བསྡུ་དབུས་འོས་བསྡུ་ནས་དབུས་འོས་བསྡུ་ལས་ཁུངས་ནས་ག་རེ་གནང་ཡོད་རེད་ཟེར་ན། ས་གནས་འོས་བསྡུ་འགན་འཛིན་ལས་རོགས་བསྐོས་གནང་ཤག་རེད་བ་ལ། གལ་སྲིད་ལས་རོགས་དང་པོ་ཉིད་ལ་འདི་སྒྲིག་གཞི་དགོངས་དོན་གྱི་དབུས་ས་གནས་འོས་བསྡུ་འགན་འཛིན་བསྐོ་དགོས་ལབ་པ་འདི་དང་པོ་ཉིད་ཏག་ཏག་ཅིག་བསྡད་མི་འདུག་དེ་ནས་འདི་དང་འབྲེལ་བའི་ཐོག་ནས་ག་རེ་ཡོད་ཟེར་ན། ཨ་ནི་གལ་སྲིད་འོས་བསྡུ་འགན་འཛིན་མེད་ན། ཨ་ནི་ས་གནས་དེ་ལ་འོས་ཤོག་ཞིབ་བཤེར་གང་ལྟར་གྲངས་བཤེར་བྱེད་ཆོག་གི་ཡོད་མ་རེད། བྱེད་དུས་ཙམ་པ་འདི་ཨ་ནི་ས་གནས་འོས་བསྡུ་འགན་འཛིན་མེད་པའི་དབང་དུ་བཏང་མེད་པ་ཡིན་ནའི་ད་དུང་འདུག་སེ་བྱས་ཨ་ནི་ གྲངས་བཤེར་གནང་ཤག་འདི་ག་འདྲ་རེད། འདི་ག་དེ་ཡིན། ཐུགས་རྗེ་གནང་། ལགས་འོང་། ད་ག་འདྲ་དྲི་བ་ཁག་རྡོག་རྡོག་བྱས་ནས་བཞི་རབ་ཅིག་རེད་ཤག་བྱས་ཙང་པ་ངས་དེ་གསལ་པོ་བྱས་བྱས་མར་སྙན་སེང་ཞུ་ཡ་ཡིན་རེད་བ། ད་འདི་ད་གང་ལྟར་དངོས་གནས་ཅིག་གི་གསར་འགོད་པ་རྣམ་པ་ཚོ་སྦི་གསང་དོད་པོའི་ངང་ནས་ཀྱི་ད་གང་ལྟར་ཅིག་ཕྱག་ལས་གནང་གི་ཡོད་པ་འདི་ད་མངོན་རྟགས་གསལ་པོ་རེད། ཞེ་དྲག་ཡག་པོ་རེད། ད་གང་ལྟར་རྦད་དེ་རྗེས་སུ་ཡི་རང་ཞུ་ཡ་རང་ཡིན་ཟེར་ཞུ་ཡ་ཡིན་རེད་བ། བྱས་ཙང་ད་འདི་ལྟར་ཕར་ཐོག་ལ་ཡ་དབུས་འོས་བསྡུ་ལས་ཁུངས་ཀྱི་མཁྱེན་རྟོགས་ནང་ལོགས་ལ་ཡ་ད་གང་ལྟར་སྒྲིག་གཞི་དགོངས་དོན་རང་བྱས་བྱས་ནས་རེད་བ། ཆུ་ཚོད་24གི་རྗེས་ལ་མ་གཏོགས་གྲངས་བཤེར་ཆོག་གི་མ་རེད་ཟེར་བྱས་ནས་ད་རྦད་དེ་རྒྱ་བསྒྲགས་བོད་བསྒྲགས་བྱས་བྱས་ནས་རྦད་དེ་ཡོངས་རྫོགས་ལ་ས་གནས་འོས་བསྡུ་གི་ལས་ཁང་དང་བརྗོད་མེད། འོས་བསྡུའི་འགན་འཛིན་དང་བརྗོད་མེད། མང་ཚོགས་རང་ལ་ཡིན་པ་ཡིན་ནའི་ད་ག་འདྲ་ད་ག་རང་ལ་ཡ་ད་ག་འདྲ་བྱེད་དགོས་རེད་ཟེར་ནས་ཞུས་ཡོད་རེད་བ། ཞུས་ཡོད་བྱས་བྱས་ནས་ངས་ཏོག་ཙམ་བལྟས་པ་ཡིན་པ་ཡིན་ན་ཕལ་ཆེར་བྱུང་ཡོད་མ་རེད། 24མཇུག་ལ་མ་སྒྲིག་གཞི་དགོངས་དོན་མ་གཏོགས་སྒྲིག་གཞི་གི་གང་ལྟར་ཅིག་གི་འགལ་བྱས་བྱས་ནས་24སྔོན་ལ་ཡ་གང་ལྟར་གྲངས་བཤེར་གྱི་གནས་སྟངས་བྱས་དེ་འདྲ་བྱུང་ཡོད་མ་རེད། གང་ལྟར་ཅིག་ངའི་ངོས་ནས་ད་ལྟ་འདི་འདྲའི་ཤེས་པ་དེ་འདྲའི་གནས་སྟངས་མེད། ཡོད་པ་ཡིན་པ་ཡིན་ན་ས་གནས་འདི་དང་འདི་བྱས་པ་བྱུང་ཤག་ཟེར་ནས་གསུང་རོགས་གནང་། ཡིན་ན་ང་ཚོས་ཞིབ་འཇུག་བྱས་བྱས་ནས་གང་ལྟར་དངོས་ཡོད་གནས་སྟངས་ག་རེ་ཆགས་ཡོད་མེད་འདི་གས་འདི་མར་སྙན་སེང་ཞུ་གི་ཡིན། དབུས་འོས་བསྡུ་ལས་ཁུངས་ཀྱི་ངོས་ནས་མར་ལ་ཡ་སྙན་སེང་ཞུ་ཡ་འདི་ལ་ཡ་འདི་འདྲ་བྱུང་མེད། རྡོག་རྡོག་བྱས་ནས་ཞུ་ཡ་གཅིག་འདི་ཡིན། ད་དེ་ནས་གཉིས་པ་འདི་ལ་ཡ་སྒྲིག་གཞི་དོན་ཚན་34པའི་གི་ཀ་པ་ནང་བཞིན་བྱས་བྱས་ནས་ཨ་ནི་གྲངས་བཤེར་གྱི་གནས་སྟངས་འདི་ཟིན་པ་དང་ཆུ་ཚོད་24གི་ནང་ལོགས་ལ་ཡ་ཨ་ནི་གསལ་བསྒྲགས་བྱེད་དགོས་ཡོད་ཟེར་ཡ་ཅིག་ཡོད་རེད། འདིའི་ནང་ལོགས་ལ་ད་སྒྲིག་གཞིའི་ནང་ལོགས་ལ་ཚིག་ཇི་མ་ཇི་བཞིན་བྱས་པ་ཡིན་པ་ཡིན་ན་ཨ་ནི་གང་ལྟར་ཅིག་གི་ས་གནས་འོས་བསྡུའི་ཚོགས་མི་དང་ཟུར་དཔང་ཨ་ནི་གང་ལྟར་ལྷན་འཛོམས་ཐོག་ལ་ཡ་ཨ་ནི་ས་གནས་འོས་བསྡུའི་འགན་འཛིན་ནས་ཨ་ནི་གསལ་བསྒྲགས་བྱེད་དགོས་ཀྱི་ཡོད་ཟེར་ཡོད་རེད་ད། དེ་གསལ་བསྒྲགས་འདི་མི་མང་ལ་བྱེད་ཟེར་ཡོད་མ་རེད། གསར་འགོད་པ་ཚོ་ལ་བྱེད་ཟེར་ཡོད་མ་རེད། ད་ག་ནང་བཞིན་གྱི་འོས་བསྡུ་ཚོགས་མི་གཅིག་པོ་ལ་བྱེད་ཟེར་ཡོད་མ་རེད། རེད་བ། བྱས་ཙང་པ་ད་དབུས་འོས་བསྡུ་ལས་ཁུངས་ནས་ཀྱི་འདི་ལ་ཡ་འགན་འཁྱེར་བྱས་བྱས་ནས་ཨ་ནི་གང་ལྟར་སྒྲིག་གཞི་ནང་ལ་ཡ་འདི་འདྲས་ཞིག་འདུག་ཡིན་དུས་ཙམ་པ་ལ་ཡ་ཨ་ནི་གང་ལྟར་འདི་འདྲས་འདི་འདྲས་ཟེར་ནས་གང་ལྟར་ཁྱེད་རང་ཚོ་གིས་ད་གང་ལྟར་ཅིག་མཁྱེན་འདོད་ཡོད་པ་དང་འདི་འདྲས་ཀྱི་གནས་སྟངས་ཆགས་ཀྱི་ཡོད་མིན་འདི་གས་ཚང་མ་ཡོངས་རྫོགས་ལ་ཡ་ཨ་ནི་གང་ལྟར་འདུག་ཟེར་ནས་མཁྱེན་པ་བཟོ་དགོས་ཀྱི་རེད་ཟེར་ནས་ང་ཚོས་འདི་མ་ལ་ཡ་རྒྱ་ཁྱབ་ཀྱི་ཐོག་ནས་ཞུ་ཡ་གི་གནས་སྟངས་རེད་འདུག་ཟེར་ཞུས་ཡོད། ད་ཡིན་པ་ཡིན་ནའི་གི་ང་ཚོའི་ཉམས་མྱོང་ལ་ལྟ་དུས་ཙམ་པ་ལ་ཡ་འཛོམས་འཛོམས་གང་ལྟར་ཅིག་གི་རྟ་མ་རྒྱུག་གོང་ནས་གི་སྲབ་འཐེན་མཁན་གྱི་གནད་དོན་དེ་འདྲ་ཡོང་བསྡད་ཀྱི་འདུག་བ། དེ་འདྲས་ཡོང་དུས་ཙམ་པ་ལ་ཡ་ཁོ་གནད་དོན་རབ་དེ་ཏག་ཏག་རྩ་བ་ཉིད་བསྡད་ཀྱི་མི་འདུག་དེ་མ་བསྡད་ཡག་གི་གནད་དོན་རབ་ག་རེ་ཆགས་ཀྱི་འདུག་ཞུས་ཡིན་པ་ཡིན་ན། འོས་བསྡུ་གི་ལས་དོན་ག་འདྲས་ཅིག་བྱེད་དགོས་ཀྱི་ཡོད་མེད་ཟེར་ཡ་དེ་འདི་གི་ཐག་གཅོད་ཀྱི་རིམ་པའི་གི་གནས་སྟངས་འདི་དབུས་འོས་བསྡུ་ལས་ཁུངས་སྒང་ལ་སུ་གང་ཡོད་མ་རེད་ད། དྲང་པོ་ཞུས་པ་ཡིན་པ་ཡིན་ན། ད་འདི་ངས་འུར་ཤོབ་མེད་ད། འདི་སྒྲིག་གཞི་ཁོ་རང་ནང་ལ་ད་ག་རང་རེད། དབུས་འོས་བསྡུ་ལས་ཁུངས་ཀྱི་ལས་དོན་གང་ཞིག་ཅིག་འགྲིག་གི་མེད་པའི་གནད་དོན་ཆགས་བྱས་ཅིང་འདི་ལ་ཡ་ཁྱེད་རང་ཚོ་གི་ད་གང་ལྟར་རྩོད་ལེན་གྱི་གནས་སྟངས་གནང་དགོས་ཀྱི་ཡོད་པ་ཡིན་ན་དབུས་འོས་བསྡུ་ལས་ཁུངས་མཉམ་དུ་གནང་འགྲིག་གི་རེད། དེ་ཡིན་ནའི་གང་ལྟར་མཐའ་མའི་མཐའ་སྡོམ་གྱི་གནས་སྟངས་འདི་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཐུགས་ཐག་བཅད་དགོས་ཡ་གནད་དོན་འདུག་ཟེར་ནས་སྒྲིག་གཞི་ནང་ལ་གསལ་བཀོད་གནས་སྟངས་རབ་འདུག་ཟེར་ནས་རེད། ད་དེ་འདྲས་ཡིན་དུས་ཙམ་པ་ལ་ཡ་གང་ལྟར་ཅིག་ངས་དེ་ལ་ཡ་ཞུ་ཡ་དེ་ལ་ཡ་གང་ལྟར་དེ་འདྲས་ཀྱི་རྐྱེན་པས་ཀྱི་ད་ས་གནས་འོས་བསྡུ་གི་འགན་འཛིན་མང་པོས་དབུས་འོས་བསྡུ་ལས་ཁུངས་ལ་ད་གསར་པ་བརྒྱུད་ལམ་ཁག་གིས་དཔེ་ཞེ་པོ་ཅིག་སུན་པོ་བཟོ་གི་འདུག་འདི་དཀའ་ངལ་ཞེ་པོ་ཅིག་འདུག་འདི་གང་ལྟར་ག་འདྲས་ཟེར་ནས་གནས་སྟངས་ཆགས་ཀྱི་ཡོད་རེད་ཟེར་ནས་གང་ལྟར་དཔེ་དེ་མང་པོས་ད་གང་ལྟར་དེ་ལ་ཡ་གང་ལྟར་ཅིག་སྙན་སྐུལ་གྱི་གནས་སྟངས་རབ་ཏུ་ཡོང་བསྡད་ཀྱི་འདུག་རེད་བ། བྱས་ཙང་འདི་ངས་ཏུ་ལྟ་དུས་ཙམ་པ་ལ་ཡ་ད་མི་གནས་ཚུལ་གསར་འགྱུར་ཟེར་ཡ་དེ་དེ་མ་ཐག་ཏུ་བཏོན་གནང་ཐུབ་དགོས་ཡ་དེ་དཔེར་ན་ང་རང་ཚོ་དབྱིན་ཇིའི་ནང་ནས་བཤད་སྲོལ་ཡོད་པ་ནང་བཞིན་རེད། ཨ་ནི་གང་ལྟར་དེ་རིང་གི་གསར་འགྱུར་དེ་དེ་རིང་བཏོན་ཐུབ་པ་ཡིན་ན་གསེར་གྱི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། སང་ཉིན་དེ་དངུལ་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲས་ཀྱི་རྣམ་པ་ཚོ་དགོངས་པ་བཞེས་བྱས་གནས་སྟངས་གནང་གི་ཡོད་རེད་དེ། ཡིན་ནའི་ལས་དོན་མ་གྲུབ་པ་གི་སྔོན་ལ་ཡ་རེད་བ། ཨ་ནི་གང་ལྟར་གསར་འགོད་པས་ཀྱི་ཨ་ནི་གང་ལྟར་འདི་འཁྱེར་ཤོག་གསུང་ཡ་དེ་གནས་སྟངས་དེ་འདྲས་ཡིན་པ་ཡིན་ན་དེ་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད། དེ་ང་ཚོ་ཕུལ་ཐུབ་ཀྱི་མ་རེད། གང་ལྟར་ཡིན་རྡོག་རྡོག་ཞུས་པ་ཡིན་ན་ཕུལ་ཐུབ་ཀྱི་མ་རེད། གང་ཡིན་ཟེར་ན། གང་ལྟར་སྔོན་འགྲོ་དཔེར་ན་སྔོན་འགྲོའི་གི་འོས་གཞི་གི་གནས་སྟངས་འདྲ་ཆ་བཞག་ཡོད་ན་དེ་རིང་ང་ཚོས་རྒྱ་ཁྱབ་བྱས་བྱས་ནས་རྣམ་པ་ཚོ་ལ་སྙན་སེང་ཞུ་དགོས་རེད་བ། ཨ་ནི་གང་ལྟར་གསར་འགྱུར་ག་རེ་བཏོན་གནང་ཡོད་འདི་ཡིན་ནའི་གི་འོས་བླུགས་ཚར་བ་དང་ཨ་ནི་གང་ལྟར་དཔེ་དེ་ལ་ཡ་གྲངས་ཀ་མ་ཚར་ལ་མ་ཚར་གང་ནས་གི་གང་ལྟར་གནས་སྟངས་གསུང་ཡ་འདི་གི་དེ་དངོས་ཡོད་གནས་སྟངས་རྩ་བ་ཉིད་ཏག་ཏག་བསྡད་ཀྱི་ཡོད་མ་རེད། ཨ་ནི་དེ་འདྲས་ཡིན་དུས་ཙམ་པ་ལ་ད་རྣམ་པ་ཚོ་ལ་གི་སྐུ་ངལ་མ་འཕྲད་ཡ། ད་ག་ནང་བཞིན་དབུས་འོས་བསྡུ་ལས་ཁུངས་ལ་ཡང་དཀའ་ངལ་མ་འཕྲད་ཡ། ད་ག་ནང་བཞིན་ས་གནས་འོས་བསྡུ་ཚོགས་ཆུང་ཚོ་ལ་ཡང་དཀའ་ངལ་མ་འཕྲད་ཡ་དེ་ལ་ཡ། འོས་བསྡུའི་སྒྲིག་གཞི་དགོངས་དོན་བྱས་བྱས་བྱས་ནས་ཨ་ནི་ས་གནས་ཀྱི་སྐབས་ས་གནས་ནང་ལོགས་ལ་ཡ་ད་གང་ལྟར་ང་ཚོ་དངོས་གཞི་ད་ལྟ་ལྷག་བསྡད་ཡོད་དུས་ཙམ་པ་ལ་ཡ། ས་གནས་ལ་ཡ་དངོས་གཞི་གི་གང་ལྟར་ཅིག་གི་འོས་ཤོག་འདི་གས་དེ་འཕེན་གྲུབ་པ་དང་ཨ་ནི་སྒྲིག་གཞི་དགོངས་དོན་རང་བྱས་བྱས་བྱས་ནས་རེད་བ། ཨ་ནི་གང་ལྟར་དཔེ་དེ་གསར་འགྱུར་བརྒྱུད་ལམ་ཁག་རེད། ཨ་ནི་ད་ག་ནང་བཞིན་གྱི་དོན་གཉེར་ཅན་རེད། དཔེ་སུ་ཕེབས་ཀྱི་ཡོད་པ་ཡིན་ནའི་རེད་བ། ཨ་ནི་གང་ལྟར་འདི་གི་གསལ་བསྒྲགས་བྱེད་ཡ་དེ་ཆུ་ཚོད་24གི་ནང་ལོགས་ལ་ཡ་ཁྱེད་རང་ཚོ་གསལ་བསྒྲགས་དེ་གྱིས། ཨ་ནི་དེའི་མཇུག་ལ་ཡ་ཁྱེད་རང་ཚོ་སུ་ལ་ཡིན་པ་ཡིན་ནའི་འགན་འཁུར་བྱེད་དགོས་མ་རེད། འདི་འགན་འདི་དབུས་འོས་བསྡུ་ལས་ཁུངས་ཀྱིས་ལེན་གྱི་རེད། མཁྱེན་སོང་ཨ། ང་ཚོ་འདི་རྒྱ་ཁྱབ་ཆེ་ཞིང་ཞུས་ཡོད། ད་གང་ལྟར་ཡང་སྙིང་འདི་འདི་མཇུག་ལ་ང་ཚོ་ལ་ཡ་ཉམས་མྱོང་འདི་བྱུང་བ་ཙམ་འདིའི་གི་རྒྱུ་མཚན་ལ་ཡ་ལྟོས་བྱས་བྱས་ནས་ང་ཚོ་གནས་སྟངས་ལ་འདུག་སེ་ཞུས་ཡོད། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ལ་ཡ། ཨ་ནི་ད་ལྟ་འདི་ནས་བཀའ་འདྲི་གནང་བ་གཞིར་བཟུང་བྱས་བྱས་ནས་ཆུ་ཚོད་24་གི་ཨ་ནི་གང་ལྟར་ཅིག་གི་ནང་ལོགས་ལ་མ་བྱས་པ་དེ་འདྲས་བྱུང་ཡོད་མདོག་ཁ་པོ་མ་རེད། གང་ལྟར་ཡང་སྙིང་འདི་ཁོ་རང་ཚོ་ཡོད་པ་འདི་གས་འདི་འདི་ནང་བཞིན་བྱས་བྱས་བྱེད་དགོས་རེད་ཟེར་ཡ་འདི་དབུས་འོས་བསྡུ་ལས་ཁུངས་ནས་མར་ལ་ཡ་ནན་པོ་བྱས་བྱས་ནས་ཞུས་ཡོད་ཟེར་འདི་ཞུ་ཡ་འདུག་ཟེར་ནས་ཡིན། ད་འདི་ནས་ཀྱི་གསུམ་པ་དེ་ལ་ཡ་ལ་དྭགས་ལ་ཡ་ད་གང་ལྟར་རྙོག་དྲ་ཅིག་གསུངས་པ་རེད། དངོས་ཡོད་ཀྱི་གནས་སྟངས་ཐོག་ནས་ཞུས་པ་ཡིན་པ་ཡིན་ན་ལ་དྭགས་ཀྱི་རྙོག་དྲ་འདི་ས་གནས་ཀྱི་གང་ལྟར་ཅིག་རྙོག་དྲ་འདུག་ལྟ་དུས་ཙམ་པ་ལ་ཡ་སྤྱིར་བཏང་ད་ཅིག་ང་ཚོའི་གི་བསམ་བློ་བཏང་ཕྱོགས་ཀྱི་གནས་སྟངས་ཐོག་ནས་རྒྱ་ཆེན་པོ་བཟོས་པ་ཡིན་ན་ད་རྒྱ་ཆེན་པོ་ཞེ་པོ་ཅིག་བཟོ་ཡ་ཡོད་རེད། དེ་ཡིན་པ་ཡིན་ནའི་དངོས་ཡོད་ཐོག་ནས་ཞུས་པ་ཡིན་པ་ཡིན་ན་ད་གང་ལྟར་ཅིག་གི་དེ་འདྲའི་གི་ནོར་འཁྲུལ་གྱི་གནས་སྟངས་ཅིག་ཏན་ཏན་བྱུང་བ་རེད། ད་དེ་དབུས་འོས་བསྡུ་ལས་ཁུངས་ཀྱི་འདི་བྱུང་བ་དང་ལམ་སང་བཀའ་འདྲི་གནང་མཁན་ཚོ་ལ་གསར་འགོད་པ་ཚོ་ལ་ལམ་སང་ང་ཚོས་ངོས་ལེན་ཞུས་ཡོད། གང་ལྟར་འདུག་སེ་བྱས་པ་རེད། དེ་ནོར་འཁྲུལ་བྱུང་ཤག་གང་ལྟར་གནད་དོན་འདི་འདྲས་སུ་ཡོང་གི་འདུག་ཟེར་ནས་ཆུ་ཚོད་12་ཡས་མས་ཅིག་ལ་ཡ་གང་ལྟར་སྙན་སེང་གནང་དུས་ཙམ་པ་ལ་ཡ་ལམ་སང་གང་ལྟར་ལྷན་ཚོགས་ཚུགས་བྱས་བྱས་ནས་འཕྲལ་དུ་མཚམས་འཇོག་གྱིས། འཕྲལ་དུ་མཚམས་འཇོག་གྱིས། མཚམས་འཇོག་བྱས་བྱས་བྱས་ནས་གང་ལྟར་ཨ་ནི་གང་ལྟར་གང་འོས་བླུགས་པ་འདི་གས་འདི་ཕྱོགས་གཅིག་ལ་ཡ་གང་ལྟར་ས་གནས་འོས་བསྡུ་ཚོགས་ཆུང་འཛོམས་བྱས་བྱས་ནས་བསྒྲིལ། ཨ་ནི་གང་ལྟར་བས་ལམ་སང་འཕྲལ་དུ་གསར་པ་བླུགས་ཤོག་ཟེར་ལབ་ཡོད། འདི་དབུས་འོས་བསྡུ་ལས་ཁུངས་ནས་ཞུས་པ་ཡིན་རེད་བ། ཞུས་པ་ཡིན་ནའི་གས་འདི་ཨ་ནི་ཁྱེད་རང་སྒྲིག་གཞིའི་ནང་ལ་ཡ་གསལ་མི་འདུག་གསུངས་པ་ཡིན། འདི་གསུང་ཐལ་རེད། འོས་བསྡུ་ག་རེ་བྱེད་དགོས་ཡོད་མེད་དེ་ད་ལྟའི་ཆ་ལ་ང་ཚོ་གསུངས་པ་རེད་ད། རེད་བ། ཡར་སྐྱེལ་ཡིན་ནའི་རེད། མར་བརྡབ་ཡིན་པ་ཡིན་ན་གང་ལྟར་ག་རེ་བྱས་པ་ཡིན་ན་ང་ཚོ་མི་སྒྲིག་གཞི་གཞིར་བཟུང་བྱས་ནས་ང་ཚོ་འགྲོ་གི་རེད་བ། དཔེར་ན་ལ་དྭགས་ལ་རྙོག་དྲ་བྱུང་བ་རེད། ཨ་ནི་རྙོག་དྲ་འདི་འོས་རྩ་བ་ཉིད་ནས་མ་བླུགས། ཁྱེད་རང་ཚོ་བཞག་བཞག་ཤོག་ཟེར་ནས་ང་ཚོ་ལབ་ཆོག་གི་མ་རེད་བ། འདི་འགན་འཁྱེར་བྱས་ནས་བཀའ་མོལ་གནང་དགོས་རེད་མ་གཏོགས་འདི་བཀའ་མོལ་དེ་འདྲའི་ཏག་ཏག་ད་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད། བྱས་ཙམ་པ་ལ་ཡ་འདི་ང་ཚོས་ཞུས་པ་ཡིན། སྒྲིག་གཞིའི་ནང་ལོགས་ལ་ཡ་འོས་བསྡུའི་ལས་དོན་འདི་སྒྲིག་གཞི་གཞིར་བཟུང་བྱས་བྱས་ནས་ཐག་གཅོད་ཀྱི་གནས་སྟངས་ག་རེ་བྱེད་དགོས་ཡོད་ནས་འདི་གི་དབང་ཆ་དང་འགན་ཡོངས་རྫོགས་འདི་དབུས་འོས་བསྡུ་ལས་ཁུངས་ལ་ཡ་གང་ལྟར་ཅིག་གི་སྒྲིག་གཞིའི་ནང་ལོགས་ལ་གནང་ཡོད་རེད། གནང་བ་གཞིར་བཟུང་བྱས་བྱས་ནས་ང་ཚོས་ལག་བསྟར་ཞུས་ཡོད། རྡོག་རྡོག་བཞིན་ཞུ་ཡ་འདི་ཡིན་རེད་བ། འདི་རེད། ད་དེ་ནས་ཀྱི་བཞི་པ་དེ་ལ་ཡ་ད་གང་ལྟར་ཅིག་སྒྲིག་གཞི་དོན་ཚན་12་ནང་ལ་ནང་བཞིན་བྱས་བྱས་ནས་ཨ་ནི་ས་གནས་འོས་བསྡུའི་འགན་འཛིན་ཨ་ནི་བསྐོ་དགོས་ཀྱི་རེད། ཨ་ནི་གང་ལྟར་བས་དེ་འགན་འཛིན་ལས་རོགས་དེ་འདྲས་བསྐོས་ཤག་ཨ་ནི་བས་དེ་གྲངས་བཤེར་དངོས་གནས་བྱས་ན་འགན་འཛིན་མེད་ན་ཨ་ནི་གྲངས་བཤེར་ཆོག་གི་ཡོད་མ་རེད། ད་གང་ལྟར་གསུངས་པ་དེ་དངོས་ཡོད་རང་རེད། སྒྲིག་གཞི་ནང་ལ་ད་ག་རང་ཡོད་རེད། འོས་བསྡུའི་འགན་འཛིན་ལས་རོགས་ཚོགས་མི་ཟུར་དཔང་འདི་གས་དེ་ཚང་འཛོམས་བྱུང་ན་རྩེ་གྲ། དེ་མིན་པ་ཡིན་ནའི་གས་ཨ་ནི་གང་ལྟར་ཅིག་གི་གསུམ་ཆ་གཉིས་ངེས་པར་དུ་འཛོམས་བྱས་བྱས་ནས་མ་གཏོགས་གྲངས་བཤེར་གྱི་གནས་སྟངས་དེ་ཆོག་གི་ཡོད་མ་རེད། གང་ལྟར་དངོས་ཡོད་གནས་སྟངས་དང་གཏུགས་ཟིན་རེད། ད་དེ་ནས་ཀྱི་དབུས་འོས་བསྡུ་ལས་ཁུངས་ནས་ཀྱི་གང་ལྟར་ག་རེ་ཞུ་གི་ཡོད་རེད་ཟེར་ན། ད་གང་ལྟར་ས་གནས་འོས་བསྡུ་ཕ་གི་ལ་ས་གནས་འགོ་འཛིན་ཡོད་ས་ལ་ཡ་ས་གནས་འོས་བསྡུའི་འགན་འཛིན་མ་བསྐོས་པ་ཅི་ཡང་མེད། རྡོག་རྡོག་བཞིན་ཞུ་ཡ་དེ་ལ་འདི་རེད། ས་གནས་འོས་བསྡུ་གི་འགན་འཛིན་ད་གང་ལྟར་དཔེ་དེ་རྡོག་ཁྲེས་ཀྱི་ད་དཔེ་དེ་དཀའ་ངལ་འཕྲད་བྱས་བྱས་ནས་དགོངས་པ་ཞུས་པ་དེ་འདྲ་གཅིག་གཉིས་བྱུང་ཡོད་རེད། དེ་འདྲ་ཡོད་ཙམ་པ་ལ་ད་འདི་གས་དེ་ལ་ཡ་ལམ་སང་འཕྲལ་དུ་ཨ་ནི་གང་ལྟར་འདིའི་འོག་གི་གཤམ་འོག་གི་ལས་བྱེད་འདི་ལ་ཡ་ཨ་ནི་གང་ལྟར་འགན་འཛིན་ལས་རོགས་ལ་བསྐོས་བྱས་བྱས་ནས་ལམ་སང་ཨ་ནི་གང་ལྟར་དཔེ་དེ་རྩིས་ལེན་བྱས་བྱས་ནས་ལས་གཞི་འདི་གས་དེ་སྔོན་ཏག་ཏག་འདུག་སེ་འགྲོ་དགོས་རེད་ཟེར་ནས་ཞུས་པ་ནང་བཞིན་བྱས་བྱས་ནས་ད་རིང་ཧྲ་ཏག་ཏག་ཕྱིན་ཡོད། སྤོབས་པ་མཐོ་པོའི་ངང་ནས་ཞུ་གི་ཡོད་རེད་བ། འདི་རེད། ད་དེ་ནས་གྲངས་བཤེར་ཆོག་གི་མ་རེད་གསུང་ཡ་དེ་རྩ་བ་ཉིད་ནས་གསུང་ཐུབ་ཀྱི་རང་མ་རེད། ག་འདྲས་གསུང་ཐུབ་ཀྱི་མ་རེད་ཞུས་པ་ཡིན་པས་ན། འགན་འཛིན་མེད་པ་ཡིན་ན་འགན་འཛིན་ལས་རོགས་ཡོད་རེད། འགན་འཛིན་ལས་རོགས་དབུ་ལ་ཡ་ཞུགས་པའི་ཐོག་ནས་ཀྱི་ཚོགས་མི་དང་ཟུར་དཔང་གང་ལྟར་གསུམ་ཆ་གཉིས་འཛོམས་པ་ཡིན་པས་ན་འོས་གཞི་གྲངས་བཤེར་མ་ཆོག་ཡ་ཟེར་ནས་སྒྲིག་གཞི་ག་གི་ནང་ལ་ཡང་ཡོད་མ་རེད། འདི་ངས་རྡོག་རྡོག་ཅིག་ཞུ་གི་ཡོད་རེད་བ། ཞུས་ཙམ་པ་འདུག་སེ་རེད། དེ་འདྲས་ཡིན་དུས་ཙམ་པ་ལ་ཡ་ད་གང་ལྟར་ང་ཚོས་ཀྱི་ཨ་ནི་གང་སྒྲིག་གཞི་དང་མཐུན་པ། དཔེར་ན་རྣམ་པ་ཚོའི་དགོངས་ཡ་ལ་ཡ་ཡང་གང་ལྟར་ཅིག་གི་སྐྱོན་འདྲ་པོ་ཅིག་འཚོལ་བ་ཡིན་པ་ཡིན་ན་སྐྱོན་མེད་པ་དེ་འདྲའི་གནད་དོན་དེ་འདྲ་ཡོང་མ་སྲིད་གནས་སྟངས་དེ་མ་རེད། གང་ཡིན་ཟེར་ན་ཞུས་པ་ཡིན་པ་ཡིན་ན་ད་གང་ལྟར་མི་རང་ཡིན་དུས་ཙམ་པ་ལ་ལས་ཀ་བྱེད་དགོས་དགོས་པ་དེ་འདྲའི་གནས་སྟངས་རེད། ལྷག་པར་དུ་དཔེར་ན་རྣམ་པ་ཚོ་ཚང་མས་མཁྱེན་གྱི་རེད། ད་ལོའི་གི་ཆ་ལ་བྱས་པ་ཡིན་ན་རྒྱ་ནག་ནས་ཀྱི་ད་གང་ལྟར་ཝུ་ཧན་གྱི་ཕ་གི་ལ་ཡ་གྲོང་ཁྱེར་ཝུ་ཧན་ནས་ཐོན་པའི་གི་ད་གང་ལྟར་ཅིག་གི་ཕ་གི་ལ་ཡ་ཏོག་དབྱིབས་ཀྱི་གནས་སྟངས་རྐྱེན་པས་ཀྱི་གང་ལྟར་དཀའ་ངལ་ག་འདྲ་ཡོད་མེད་དེ་འཛམ་བུ་གླིང་ཀུན་གྱིས་མཁྱེན་གསལ་རེད། དཔེར་ན་ལུང་པ་གཅིག་གི་ནང་ལོགས་ལ་འོས་བསྡུ་བྱེད་ཡ་ལ་ཡང་ཐེ་ཚོམ་སྐྱེས་བྱས་བྱས་བྱེད་ཐུབ་ལ་མ་ཐུབ་གནས་སྟངས་མང་པོ་བྱུང་ཡོད་རེད། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་རེད་བ། དབུས་འོས་བསྡུ་ལས་ཁུངས་ཀྱི་ངོས་ནས་རྒྱལ་ཁབ་26་ཡོངས་རྫོགས་ལ་ཡ་གང་ལྟར་དཔེར་ན་གང་ལྟར་འགའ་ཤས་ཅིག་ལ་ད་འགྲུལ་ལམ་རྩ་བ་ཉིད་ནས་ཡོད་མ་རེད་དེ། ཡིན་པ་ཡིན་ན་ང་ཚོས་ཀྱི་ཐབས་ཤེས་བྱས་བྱས་ནས་འཁྱོལ་བྱས་བྱས་ནས་གང་ལྟར་རྦད་དེ་དངོས་གནས་དྲང་གནས་ད་ལྟ་ཅིག་མི་མང་ངོས་ནས་ཀྱི་ད་དེ་ལ་ང་ལ་ཡ་འོས་འཕེན་ཡག་གི་གནས་སྟངས་བྱུང་མ་སོང་ཟེར་ཡ་མེད་སྐྱོ་ཞིག་བཟོས་བྱས་བྱས་ནས་གང་ལྟར་ཧྲ་ཏག་ཏག་ང་ཚོས་ཞུ་ཐུབ་པའི་གནས་སྟངས་རབ་ཏུ་བྱུང་ཡོད། འདི་གས་དེ་གང་ལྟར་གཙོ་བོ་རབ་དེ་གང་ལྟར་མི་དངོས་གནས་དྲང་གནས་ཀྱི་ཕ་གི་ལ་ཡ་མང་གཙོ་ཟེར་དུས་ཙམ་པ་ལ་མི་མང་རང་གི་ད་གང་ལྟར་ཅིག་མི་མང་ཆེད་དུ་མི་མང་ལ་ཡ་མི་མང་གི་དོན་དུ་གང་ལྟར་ཅིག་གི་གནད་དོན་དེ་གཉེར་དགོས་ཀྱི་ཡོད་ཙང་མི་མང་རང་གི་གནས་སྟངས་ཐོག་ནས་རྦད་དེ་ཞེ་དྲག་གི་ཐུགས་སྣང་ཆེན་པོ་གནང་། ད་ག་ནང་བཞིན་གྱི་འབྲེལ་ཡོད་ལས་བྱེད་ཚོས་ཀྱི་ཧུར་ཐག་པར་ཐག་གནང་། དེ་ནས་རྣམ་པ་ཚོས་བརྒྱུད་ལམ་ཚོའི་ངོས་ནས་ཡིན་པ་ཡིན་ནའི་གི་དེ་དང་མཉམ་དུ་ལ་ཡ་ཕྱག་རོགས་གནང་བྱས་བྱས་ནས་གང་ལྟར་ཡང་སྙིང་དེ་ལས་དོན་འདི་གི་ཧྲ་ཏག་ཏག་འདུག་སེ་བྱུང་སོང་ཞེས་བྱས་ནས་འདི་སྙན་སེང་ཞུ་བ་ཡིན། ཐུགས་རྗེ་གནང་། ལགས། དེ་ནས་དྲི་བ་ཡོད་ན་གསུང་རོགས་གནང་། ཧེ་ལོ། དེ་ཡོད་ཀྱི། ལགས། གསུང་རོགས་གནང་། དེ་ཡིན། ང་ད་ལྟ་ཨ་རི་རླུང་འཕྲིན་ཁང་ནས་ཞུ་གི་ཡོད། ལགས། དེ་དྲི་བ་འདི་ཡིན། གོང་དུ་སྐུ་ངོ་ལགས་གསུངས་སོང་། ད་ཅིག་འབྲུག་མ་གཏོགས་པའི་རྒྱལ་ཁབ་གཞན་པ་ཚང་མ་ལ་འོས་བསྡུ་འདི་ད་ཡག་པོ་ཞེ་པོ་ཅིག་འགྲོ་གསུངས་སོང་། ད་ཇི་ནས་ཡིན་པ་ཡིན་ནའི་ད་ལྟ་གནས་ཚུལ་ཐོན་ཡ་བྱས་པ་ཡིན་ན་བལ་ཡུལ་ནང་ལོགས་ལ་འོས་སྒམ་དེ་འདྲའི་འཕྲོག་པའི་གནས་ཚུལ་དེ་འདྲ་བྱུང་ཡོང་གི་འདུག་བྱས་ཙང་བལ་ཡུལ་ནང་གི་ད་ཅིག་འོས་བསྡུའི་གནས་སྟངས་དེ་ག་འདྲས་ཆགས་ཡོད་རེད། གལ་སྲིད་འོས་སྒམ་འཕྲོག་པའི་གནས་སྟངས་དེ་འདྲ་བྱུང་ཡོད་པ་ཡིན་ན་ཅིག་ལ་དྭགས་ནང་བཞིན་གྱི་འོས་བསྐྱར་དུ་འཕེན་ཡ་གི་གོ་སྐབས་དེ་འདྲ་ཕུལ་ཡ་བྱུང་ཡོད་ན་ཟེར་འདི་བཀའ་འདྲི་ཞུ་ཡིན། ལགས་རེད། ད་དེ་འདྲ་དེ་བཀའ་འདྲི་གནང་བ་གཞིར་བཟུང་བྱས་བྱས་ནས་ད་གང་ལྟར་ངས་སྙན་སེང་ཞུ་ཡ་དེ་ལ་ཡ་དཀའ་ངལ་ཆེ་ཤོས་ཛ་དྲག་ཤོས་ཀྱི་གནས་སྟངས་འདི་ད་གང་ལྟར་བལ་ཡུལ་གྱི་གནས་སྟངས་འདི་ཆགས་བསྡད་ཡོད་རེད། བལ་ཡུལ་གྱི་གནས་སྟངས་ག་འདྲ་ཡོད་མེད་འདི་རྣམ་པ་ཚང་མས་མཁྱེན་གྱི་རེད་བ། ད་དེ་ལ་ཡ་ང་ལ་ཡ་བཀའ་འདྲི་གནང་བྱས་བྱས་ནས་ཐུགས་ཕན་གསོས་ཡ་གི་གནས་སྟངས་རེ་གང་ཡོད་རེད་བསམ་གྱི་མི་འདུག་རེད་བ། འདི་གཅིག་རེད། ད་གང་ལྟར་ངས་དེ་ལ་ཡ་མར་ལ་གསང་པོ་བྱས་བྱས་ནས་སྙན་སེང་ཞུ་ཡ་གཅིག་ལ་ཡ་ད་གང་ལྟར་ཡང་སྙིང་འདི་འབྲེལ་ཡོད་འགན་འཁྱེར་མཁན་ཚོས་ཀྱིས་ཉིན་མཚན་བསྟུད་བྱས་བྱས་ནས་རེད་བ། ཉིན་མཚན་བསྟུད་བྱས་བྱས་ནས་ནི་གང་ལྟར་རྦད་དེ་བོད་རྒྱལ་ཁབ་ཆེན་པོའི་གི་ལས་དོན་གལ་ཆེན་པོ་འདི་སྒྲུབ་ཡག་ཐོག་ལ་ཡ་གང་ལྟར་ཧུར་ཐག་འབད་ཐག་གནང་བའི་གི་ཉེར་ལེན་ལ་ཡ་བལྟས་བྱས་བྱས་ནས་གང་ལྟར་འདི་རྦད་དེ་དཔེར་ན་བལ་ཡུལ་འདྲ་བོ་ཅིག་ཡིན་པ་ཡིན་ནའི་ང་ཚོས་ད་འོས་འཕེན་གྱི་གནས་སྟངས་དེ་ཞེ་དྲག་གི་ཡག་པོ་ཆགས་བསྡད་ཡོད། བྱས་ཙང་པ་ལ་ཡ་ད་གང་ལྟར་འདི་གཅིག་དང་གཉིས་བྱས་བྱས་ནས་ངས་དེ་བརྒྱུད་ལམ་ཁག་ལ་ཡ་ཞུས་པ་ཡིན་པ་ཡིན་ན་འདི་རྣམ་པ་ཚོ་ལ་ཡང་ཐུགས་ཕན་གསོས་ཀྱི་མ་རེད། དབུས་འོས་བསྡུ་ལས་ཁུངས་ལ་ཡང་ཐུགས་ཕན་གསོས་ཀྱི་མ་རེད། ས་གནས་ལ་ཡིན་པ་ཡིན་ན་དེ་བས་ཀྱང་དཀའ་ངལ་འཕྲད་ཡག་གི་གཞི་ཆགས་ཀྱི་ཡོད་དུས་ཙམ་པ་ལ་ཡ་འདི་ངས་རིང་པོ་འདི་འདྲ་གང་ཞུ་གི་མེད་འདི་ཞུ་ཡ་ཡིན་ལགས། སྐུ་ངོ་ང་ཨུ་རྒྱན་བསྟན་འཛིན་ཡིན། རེ་ཌིའོ་ཧྥི་རི་ཨེ་ཤི་ཡ་ནས་ཡིན། ལགས། ངས་བཀའ་འདྲི་ཞུ་ཡ་དེ་ད་ལྟ་གོང་གི་འདི་ནང་ལོགས་ལ་ཡ་ད་ལྟ་སྤྱི་འཐུས་ནང་ལོགས་ལ་དང་བླངས་ལྔ་ལ་གཏན་འབེབས་གནང་ཡིན་གསུངས་སོང་། དེ་སོང་ཙང་དང་བླངས་ལྔ་དེ་ག་འདྲས་རེད། ཆོལ་ཁ་རེ་རེ་ནས་རེད། ཆོས་ལུགས་ནས་རེད། ག་འདྲས་རེད། དང་བླངས་སྤྱི་ཡོངས་ཀྱི་དང་བླངས་རེད། ག་རེ་འདི་ཅིག་གསལ་པོ་ཅིག་གསུང་རོགས་གནང་ཅིག་ཞུ་ཡ་ཡིན། དེ་གཉིས་པ་དེ་ད་ལྟ་དེབ་འགོད་བྱེད་མཁན་དེ་ད་སྔོན་མ་2016ཡིན་པ་ཡིན་ན་90,000འདུག་ད་རིང་སྟོང་ཕྲག་ད་82འདུག་ཆགས་བསྡད་ཤག་འདི་སོང་ཙང་དེབ་འགོད་ཀྱི་གནས་སྟངས་འདི་མར་ཆག་དགོས་ཡ་དེ་རྒྱུ་མཚན་རུ་གཅིག་འདི་ད་ལྟ་འདི་འདྲས་ཡིན་ན་མེད་ན་ངས་དོགས་གཅོད་ཞུ་ཡ། ག་ཟེར་ན་བྱང་ཨ་རི་དང་ཕྱི་རྒྱལ་ཁུལ་ལ་ཡ་ལག་དེབ་ལྗང་ཁུ་ད་ང་ཚོ་ཡིན་ན་དཔྱ་ཁྲལ་ལག་དེབ་རྙིང་པ་འདི་ཡོད་མཁན་ཡིན་པ་ཡིན་ན་ཨ་ནི་ད་འགེངས་ཤོག་རྐྱང་བྱས་ནས་ཨ་ནི་ད་རིང་འདིའི་སྒང་ལ་ཡ་དེབ་འགོད་གནང་འོས་ཤོག་འཕེན་ན་འགྲིག་གི་རེད་ཅེས་འདི་འདྲས་ཀྱི་ཅིག་ལམ་སྟོན་ཕེབས་ཡོད་ས་རེད། འདི་སོང་ཙང་ཕྱི་རྒྱལ་ཁག་ལ་ཡ་ད་ལྟ་ཡི་ལག་དེབ་གསར་པ་མ་བཟོས་བྱས་རྙིང་པ་རང་འཇགས་ཀྱི་དཔྱ་ཁྲལ་མ་ཕུལ་འདི་འདྲས་མང་པོ་ཡོད་པས་འདི་འདྲས་ཀྱི་གནས་སྟངས་ཀྱི་རྐྱེན་པས་མར་ཆག་པ་ཡིན་ན་ད་ཁོང་ཚོ་ད་ལྟ་འགེངས་ཤོག་རྒྱག་མཁན་ག་ཚོད་བྱུང་ཡོད་རེད། ལག་དེབ་གསར་པ་གསར་བཟོ་བྱེད་མཁན་ག་ཚོད་བྱུང་ཡོད་རེད། འདི་འདྲས་ཀྱི་གནས་སྟངས་ཀྱི་ཐོག་ནས་ཁོང་ཚོ་ལ་ཡ་ད་ད་དུང་འགེངས་ཤོག་རྒྱག་ལག་དེབ་གསར་པ་བཟོས་མེད་པ་ཡིན་ན། ཨ་ནི་ཁོང་ཚོ་ལ་ཡ་གོ་སྐབས་དེ་རང་འཇགས་རག་གི་རེད་རག་གི་མ་རེད་འདི་འདྲས་ཅིག་བྱས། ཨ་ནི་ཡང་ཕྱི་རྒྱལ་ཁག་ལ་ཡ་ད་ལྟ་སྤྱི་བཏང་སྐུ་ངལ་ཞེ་པོ་ཅིག་རེད། ད་ས་ཆ་ཁག་ལ་ད་རིང་ཁོང་གསུངས་ནང་བཞིན་ཏོག་དབྱིབས་ནད་ཡམས་ཀྱི་མོ་ཊ་ཁྲིད་བྱས་ནས་ག་པ་ག་ས་ལ་ཡ་ཕེབས་བྱས་ནས་གང་ལྟར་དངོས་གནས་སྐུ་ལས་ཞེ་པོ་ཅིག་བསྐྱོན་བྱས་ནས་འོས་བསྡུ་ཚགས་ཚུད་འདི་འདྲས་གནང་ཡོད་རེད་དེ། ཡིན་ནའི་ས་གནས་འགའ་ཤས་ནང་ལོགས་ལ་ཡ་ཨ་ནི་ཅིག་ཚོགས་པས་ཀྱི་ཡང་ཚོགས་དངུལ་བསྡུ་ཡ་ལ་སོགས་པ་ཡང་ཞོར་ལ་ཡ་ཞལ་འདེབས་བསྡུ་ཡ་ལ་སོགས་པ་འདི་འདྲའི་གནས་ཚུལ་རེ་ཟུང་བྱུང་ཡོད་ས་རེད། འདི་འདྲའི་བྱུང་བའི་ཁ་ཐུག་ལ་ཡ་འདི་འོས་བསྡུའི་ལས་རིམ་དང་སྤྲད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ཡང་མང་ཚོགས་ཁ་ཤས་འོས་བླུག་ག་ཕྱིན་པའི་ཁ་ཐུག་ལ་ད་ཚོགས་དངུལ་བསྡུ་གི་ཡོད་ས་རེད། ད་ཅིག་བྱེད་ཀྱི་ཡོད་ས་རེད། འདི་སོང་ཙང་འདི་འདྲས་ཀྱི་འཛེམ་ཟོན་བྱེད་མཁན་འདི་འདྲས་མེད་འགྲོ་བསམ་ས་རང་བཞིན་འདི་འདྲས་སོང་ཙང་འདི་ཚོ་ལ་ཡང་ལམ་སྟོན་གནང་ཡག་གི་དགོངས་གཞི་འདི་འདྲས་གལ་ཡོད་ན་འདི་འདྲས་མཁྱེན་རྟོགས་བྱུང་ཡོད་ན་མེད་ན་ཞེས་བྱས་ནས་འདི་གཅིག་བཀའ་འདྲི་ཞུ་ཡ་ཡིན། ཨ་ནི་འདི་ནས་ད་ལྟ་གཅིག་འདི་ད་ལྟ་ད་སྲིད་སྐྱོང་ཡིན་ནའི་རེད། སྤྱི་འཐུས་འོས་མི་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་གང་ལྟར་ད་ལྟའི་གི་སྔོན་འགྲོའི་འོས་བསྡུ་འདི་གསལ་བསྒྲགས་ཟིན་པ་ནས་ཕྱི་ཟླ་3པའི་གི་ཏ་རིག་31བར་དུ་དངོས་གཞིའི་འོས་བསྡུ་གསལ་བསྒྲགས་མ་བྱས་བར་དུ་ཨ་ནི་དྲིལ་བསྒྲགས་ཀྱི་གསལ་བསྒྲགས་གནང་ཆོག་གི་མ་རེད་ཟེར་བྱས་འདི་གསལ་པོ་ཡིན་གསུངས་སོང་། འདིའི་ནང་ལ་ཡ་ཏོག་ཙམ་ཅིག་ཁ་གསལ་རུ་བཀའ་འདྲི་ཞུ་ཡས་འདི་ད་ལྟ་ད་དཔེར་ན་དངོས་གཞིའི་འོས་3པའི་21བར་དུ་ད་གསར་འགོད་པའི་གི་བཅར་འདྲི་ཞུ་ཡ་རེད། གསར་འགོད་པའི་གི་ལས་རིམ་རེད། འདི་ཚོ་ཡང་འོས་མི་སོ་སོས་ཀྱི་དྲིལ་བསྒྲགས་ཁོངས་ཚུད་ཀྱི་རེད་ཚུད་ཀྱི་མ་རེད། འདི་འདྲས་ང་ཚོས་གསར་འགོད་པ་ཚོས་ཀྱི་བཅར་འདྲི་ཞུས་པ་ཡིན་ན་འདི་ཡང་ཆོག་གི་ཡོད་རེད་ཡོད་མ་རེད། འདི་ཏོག་ཙམ་ཅིག་ད་དོ་བདག་སོ་སོ་སོའི་ས་གནས་ལ་ཕྱིན་ཡ་རེད། དྲ་རྒྱ་བརྒྱུད་ནས་དྲིལ་བསྒྲགས་བྱེད་ཡ་རེད། འདི་འདྲས་མ་ཡིན་པའི་གི་ད་ཡང་གསར་འགོད་པའི་གི་ལས་རིམ་གྱི་ཐོག་ལ་ཡང་མཉམ་ཞུགས་གནང་ན་ཆོག་གི་ཡོད་རེད་ཡོད་མ་རེད། འདི་གསལ་པོ་ཅིག་ཁ་གསལ་འདྲ་པོ་ཅིག་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ལགས་སོ། ད་ལྟ་འདི་ལ་ཡ་དྲི་བ་དེ་བཞི་རེད་ཤག་དང་པོ་དེ་ལ་ཡ་དང་བླངས་མི་འགྲོ་ལྔ་དེ་ཨ་ནི་ག་པ་ག་པ་ནས་རེད་ཟེར་ནས་གསུང་ཡ་དེ་རེད། དང་བླངས་འདི་ནང་ལོགས་ལ་ཡ་ད་འདུག་ཆགས་བསྡད་ཤག་ད་ལྟ་ཨ་རི་ནས་གཅིག་དེ་ནས་ཀྱི་མདོ་སྟོད་ཆོལ་ཁའི་ནང་ལོགས་ནས་གཅིག་དེ་ནས་ཀྱི་དབུས་གཙང་ཆོལ་ཁའི་ནང་ལོགས་ནས་གསུམ། འདུག་ཟེར་ནས་ལྔ་དེ་འདུག་ཆགས་ཡོད་ཟེར་ནས་འདི་ཞུ་ཡ་ཡིན། དང་པོ་འདི་གཅིག་བྱས། ད་དེ་ནས་དེབ་འགོད་ཐོག་ཏུ་ལ་ཡ་ད་རིང་པོ་ཞེ་པོ་ཅིག་མར་ལ་ཡ་བཀའ་གནང་སོང་རེད་བ། བྱེད་དུས་ཙམ་པ་ལ་ཡ་ ད་ལྟ་དེ་ནས་བཀའ་འདྲི་གནང་པ་ནང་བཞིན་བྱས་བྱས་ནི་ཡིན་མདོག་ཁ་པོ་མ་རེད་བསམ་གྱི་འདུག་ངས། རེད་བ། ཡིན་མདོག་ཁ་པོ་མ་རེད། ག་རེ་བྱས་ནས་ཞུ་གི་ཡོད་ཞུས་པ་ཡིན་པ་ཡིན་ན། དཔེར་ན། ཕྱི་ལོ་2015་16་ལོའི་གི་འོས་བསྡུ་ཆེན་མོའི་གི་སྐབས་ལ་ཡ་90000་ལྷག་ཙམ་ཅིག་བྱུང་ཡོད་རེད། 90000་ལྷག་དེབ་འགོད་གནང་པའི་སྐབས་ལ་ཡ། དང་བླངས་དཔྱ་དངུལ་གྱི་ལག་དེབ་མེད་ན་དེབ་འགོད་རྩ་བ་ཉིད་གནང་ཡོད་མདོག་ཁ་པོ་མ་རེད། འདི་ངས་ཀྱི་ཐག་བཅད་ཅིང་ཞུ་ཐུབ་ཀྱི་རེད་བ། འདི་གང་ལྟར་དང་བླངས་དཔྱ་དངུལ་ལག་དེབ་མེད་པ་ལ་ཡ་དེབ་འགོད་ཡོང་སྲིད་ཀྱི་མ་རེད། བྱེད་དུས་ཙམ་པ་ལ་ཡ་འདི་གང་ལྟར་གནད་འགག་ཅིག་རེད། བྱེད་དུས་ཙམ་པ་ལ་འདི་འདྲ་ཡིན་དུས་དང་བླངས་དཔྱ་དེབ་ཡོད་བྱས་བྱས་ནས་དེབ་འགོད་གནང་པ་འདི་ངེས་གཏན་རང་རེད། འདི་གང་ཡིན་ཟེར་ན་ང་ཚོ་ཁྲིམས་དང་སྒྲིག་གཞིའི་ནང་ལོགས་ལ་ཡ་ད་ག་རང་གསལ་ཡོད་ཙམ་འདུག་ཟེར་ནི་རེད། ད་དེ་ནས་ཀྱི་གཉིས་པ་དེ་ལ་ཡ་ད་ལྟའི་གི་ཕྱི་ལོ་2020་དང་21་གི་ལོའི་གི་གང་ལྟར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་ད་ག་ནང་བཞིན་གྱི་ཕ་གི་ལ་ཡ་སྐབས་17་པའི་བོད་མི་མང་སྤྱི་འཐུས་ཀྱི་གང་ལྟར་ཅིག་ང་ཚོའི་གི་མིང་གཞུང་དེབ་འགོད་ཀྱི་སྐབས་ལ་ཡ་ད་82696་འདུག་འདི་མར་ལ་ཡ་མང་པོ་ཅིག་ཆག་བཞག་ཆག་ཡག་གི་གནས་སྟངས་འདི་ཨ་ནི་གང་ལྟར་ཕ་གི་ལ་ཡ་ཕྱི་རྒྱལ་ཁག་ལ་ཡ་ད་གང་ལྟར་ཅིག་གི་ཕ་གིའི་ལག་དེབ་མ་བཟོས་པའི་རྒྱུ་མཚན་གྱི་གནས་སྟངས་ཡིན་ན་ཟེར་ནས་གསུང་ཡག་གི་གནས་སྟངས་རེད་འདུག་ཟེར་ནས་གསུངས་སོང་། བྱས་ཙམ་པ་ལ་ཡ་ད་ངས་དེ་གསལ་པོ་ཞེ་པོ་བྱས་བྱས་ནས་རྣམ་པ་ཚོ་ལ་ཡ་ཞུ་ཡ་ཅིག་ལ་འདི་ལ་ཡ། ད་ལོ་ཕྱི་རྒྱལ་ཁག་ནས་ཀྱི་དེབ་འགོད་གནང་ཡ་འདི་སྔར་ལས་ཞེ་དྲག་མང་བ་དེབ་འགོད་གནང་བ་དང་དཔྱ་ཁྲལ་བསྡུ་འབུལ་འདི་ཚོ་ཚགས་ཚུད་པའི་གི་གནས་སྟངས་བྱུང་འདུག་བྱུང་སོང་། ད་གང་ཡིན་ཟེར་ན་འདི་གང་ལྟར་འབྲེལ་ཡོད་སོ་སོ་གི་ད་གང་ལྟར་གཞུང་འབྲེལ་ཐོག་ནས་ཚུར་ལ་ཡ་སྙན་སེང་གནང་བ་འདི་འདྲ་རེད། བྱས་ཙམ་པ་ལ་འདི་འདྲ་ཡིན་དུས་འདུག་ཟེར་ནས་བྱུང་ཡོད་རེད། འདི་འདྲ་ཡིན་དུས་ཙམ་པ་ལ་ང་ཚོས་འདིའི་ཐོག་ལ་ཡ་ཁྱད་པར་རྒྱུག་པའི་གནས་སྟངས་ཅིག་རྩ་བ་ཉིད་ནས་གཟིགས་ཀྱི་མེད། ད་ད་ལྟའི་ཆར་ལ་ཡ་90000་དང་82་འདི་གི་བར་དུ་ལ་ཡ་ཁྱད་པར་ཞིག་འདུག 8000་གི་ཁྱད་པར་ཡོད་པ། 8000་ཟེར་ནས་7000་ཚ་ཚ་ཞིག་ཁྱད་པར་རེད། 7000་ཚ་ཚ་ཞིག་གི་ཁྱད་པར་གི་ཡོད་པ་འདི་ག་འདི་ག་འདྲ་ག་འདྲ་ཡིན་ན་དགོངས་ཡ་འདི་ད་ག་འདྲ་མི་ཚང་མའི་གི་བློ་དོགས་ནང་ལོགས་ལ་འདི་ཡོད་རེད། ད་འདི་ཡོད་དུས་ཙམ་པ་ལ་ཡ་འདི་ད་ག་འདྲ་ཡིན་སྲིད་པ་གཅིག་ག་འདྲ་ག་རེ་ཡོད་རེད་ཟེར་ན། འདི་སྔོན་ལ་ཡིན་པའི་ནས་ངས་རྣམ་པ་ཚོ་ལ་ཡ་སྙན་སེང་ཞུས་ཡོད། འདི་ཡིན་སྲིད་པ་རེད། ང་ཚོ་དེབ་འགོད་སྔས་མ་དེ་ཚོ་ཡིན་པ་ཡིན་ན། གང་ལྟར་ཅིག་གིས་ཕ་གི་ལ་ཡ་འོས་བསྡུ་ཆེན་མོའི་རང་གི་སྐབས་ལ་ཡ་དེབ་འགོད་ཀྱི་གནས་སྟངས་འདི་གསར་དུ་གནང་གི་ཡོད་མ་རེད་ད། དེ་འདྲ་ཡིན་པའི་རྒྱུ་མཚན་ལ་ལྟོས་བྱས་ནས་དཔེར་ན་ཕྱི་ལོ་2011་ལོ་ལ་ཡ་དེབ་འགོད་གནང་པ་འདི་དེབ་འགོད་གནང་པ་ད་ག་རང་རེད། ལོ་ལྔ་འདི་ནང་ལོགས་ལ་ཡ་གི་འདས་གྲོངས་ཕྱིན་པ་མང་པོ་ཡོང་སྲིད་མདོག་ཁ་པོ་རེད་བསམ་འདུག་ད་ག་ནང་བཞིན་གྱི་2016་ལོ་ལ་ཡིན་པའི་ནས་ཀྱི་འདས་གྲོངས་ཕྱིན་པ་མང་པོ་ཡོང་སྲིད་མདོག་ཁ་པོ་རེད་བསམ་འདུག་ང་ཚོའི་མིང་འདི་གས་དེ་སྣོན་འཕྲི་གནང་དུས་ཙམ་པ་ལ་ཡ་ཨེ་ནི་གང་ལྟར་གྲོངས་སོང་ཟེར་ནས་དོ་བདག་གིས་མ་ཞུས་པ་ཡིན་པ་ཡིན་ན་ཨེ་ནི་གང་ལྟར་གནས་སྟངས་འདི་ཡོང་གི་མེད་དུས་ཙམ་པ་ལ་ཡ་ད་གསར་དུ་གནས་ཡག་གི་མ་གཏོགས་ཚུར་འཐེན་ཡག་གི་གནས་སྟངས་འདི་མ་ཡོང་པའི་རྒྱུ་མཚན་ལ་ཡ་ལྟོས་བྱས་བྱས་ནས་ཨེ་ནི་གྲངས་ཀའི་གི་ཁྱད་པར་དེ་རྒྱུག་པ་ཡིན་གྱི་རེད་བྱས་བྱས་ནས། ད་གང་ལྟར་འདི་ཡིན་ནའི་གི་གསལ་པོ་བྱས་བྱས་ནས་འོས་བསྡུ་ལས་ཁུངས་ནས་འདི་རྒྱ་དེ་རང་གཅིག་པོ་རེད་ཟེར་ནས་རྩ་བ་ཉིད་ནས་ཞུ་གི་མེད། འདི་རྐྱེན་རྩ་གཙོ་བོ་ཅིག་ཡིན་སྲིད་པ་རེད། བྱས་ཙང་འདི་རྣམ་པ་ཚོ་ལ་སྙན་སེང་ཞུས་ན་བསམ་སོང་། ཞུ་ཐམ་འདུག་ཟིན་རེད། ད་དེ་ནས་ཀྱི་ད་འདི་གང་ལྟར་ཅིག་གི་ཕ་གི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་ད་གང་ལྟར་ཅིག་དང་བླངས་དཔྱ་དངུལ་ལག་དེབ་མེད་པའི་གནས་སྟངས་མང་པོ་ཅིག་འདུག་ཨ་ནི་བྱེད་དུས་ཙམ་པ་ལ་འདི་འདྲའི་ག་འདྲ་ཡིན་ན་གསུངས་ཡོད། འདི་དངོས་ཡོད་རང་རེད། ང་ཚོས་ངོས་ལེན་ཞུ་གི་ཡོད་རེད་བ། གང་ལྟར་ཅིག་གི་ཕ་གི་ལ་ཡ་དེབ་སྐྱེལ་གང་ལྟར་ཅིག་གི་ཕ་གི་གནང་པ་འདི་གས་དེ་ཨ་ནི་གང་ལྟར་དང་བླངས་དཔྱ་དངུལ་ལག་དེབ་ཡོད་པ་འདི་གས་དེ་དེབ་སྐྱེལ་གྱི་གནས་སྟངས་གནང་ཡོད་རེད། གནང་པ་འདི་ཡང་གཞན་དག་དང་མ་འདྲ་བ་བྱས་ཅིང་དང་པོ་དཔེར་ན་ང་ཚོས་དུས་ཚོད་གཅིག་ཕུལ། ཨ་ནི་དེ་ནས་དེའི་མཇུག་ལ་ཡང་བསྐྱར་ཡང་དུས་ཚོད་གཅིག་ཕུལ་བྱས་ཅིང་ད་གང་ལྟར་ཡང་གཉིས་དེ་དབུས་འོས་བསྡུ་ལས་ཁུངས་དང་ས་གནས་འོས་བསྡུ་ལས་ཁང་གཉིས་ཀྱི་ངོས་ནས་ཨ་ནི་གང་ལྟར་ཅིག་གི་འོས་བསྡུ་ཕ་གི་ལ་ཡ་གནང་མཁན་གྱི་ཐོག་ནས་དེབ་སྐྱེལ་ཐོག་ལ་ང་ཚོ་གང་ཡོང་ཅི་ཡོང་གི་འབད་བརྩོན་གྱི་གནས་སྟངས་རབ་ཏུ་འདུག་ཟིན་ཞུས་པ་ཡིན། ཡིན་པ་ཡིན་ནའི་གི་ད་གང་ལྟར་དང་བླངས་དཔྱ་དངུལ་ལག་དེབ་ཨ་ནི་གང་ལྟར་ཅིག་སོ་སོ་སོ་ལ་མེད་པ་ཡིན་པ་ཡིན་ན་ཨ་ནི་དེབ་འགོད་ཀྱི་གནས་སྟངས་དེ་ཡོང་ཐབས་མེད་དུས་ཙམ་པ་ལ་ཡ་འདི་འདྲའི་མི་ཉུང་བ་ཅིག་ཏན་ཏན་ཡོད་རེད། འདི་ཡང་ཅིག་ཡོད་མ་རེད། ཨ་ནི་གང་ལྟར་ཅིག་པས་ང་ཚོ་ཚང་མ་ཚ་ཡིན་ཟེར་ང་ཚོ་རྩ་བ་ཉིད་ནས་ཞུ་གི་མེད། འདི་འདྲས་ཏན་ཏན་ཡོད་རེད། ཡིན་པ་ཡིན་ནའི་ད་གང་ལྟར་ཅིག་གི་འདི་གས་དེ་ཡོད་པ་འདི་གས་དེ་ཡང་ད་གང་ལྟར་ཅིག་གང་ཅག་ཅག་ཡོང་ཡག་གི་ཐོག་ལ་ཡ་གང་ལྟར་དབུས་བོད་མིའི་སྒྲིག་འཛུགས་ད་ལྟ་འདི་གི་དཔལ་འབྱོར་ལས་ཁུངས་ཀྱི་གཙོ་བོ་མི་དཔལ་འབྱོར་ལས་ཁུངས་ཐུགས་འགན་རེད། དཔལ་འབྱོར་ལས་ཁུངས་ཀྱི་ངོས་ནས་ཡིན་པ་ཡིན་ནའི་གི་ཨ་ནི་གང་ལྟར་ཅིག་གི་འདིའི་ཐོག་ལ་ཡ་དགོངས་པ་བཞེས་བྱས་བྱས་ནས་ཨ་ནི་གོམ་པ་མདུན་སྤོས་ཆེན་པོ་ཅིག་སྐྱོན་དང་སྐྱོན་བཞིན་པ་རེད། རེད་ཤག་བྱེད་དུས་ཙམ་པ་ལ་འདི་འདྲས་ཡིན་དུས་ཙམ་པ་ལ་ཡ་ཏན་ཏན་མ་འོངས་པ་ལ་ཡ་དེ་འདི་གི་རིགས་འདི་ལ་ཡ་དཀའ་ངལ་འདི་ཏན་ཏན་ཆུང་དུ་འགྲོ་ཡ་གི་ཐོག་ལ་ཡ་ང་ཚོ་ལ་ཡ་རེ་བ་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན། ད་དེ་ནས་ཀྱི་བཀའ་གནང་ཡ་གཅིག་ལ་ཡ་ད་ལྟ་འདི་གསུངས་སོང་། ད་གང་ལྟར་ཅིག་གི་ད་ལྟ་འདི་ང་ཚོ་འདི་གི་དེབ་འགོད་གནང་པའི་དང་མཉམ་དུ་ལ་ཡ་ཁོ་རང་ཚོ་ཚོགས་དངུལ་བསྡུ་ཡ་དང་དེ་འདྲས་ཀྱི་གང་ལྟར་ལས་དོན་འདི་འདྲ་གཉེར་ཡོད་ས་རེད། འདི་གང་ལྟར་སྒྲིག་གཞི་དང་ཏག་ཏག་བསྡད་ཀྱི་ཡོད་རེད་ཡོད་མ་རེད། གང་ལྟར་འདི་ག་འདྲས་ཟིན་ཆགས་པ་རེད་གསུངས་གསུང་ཡ་འདི་གསུངས་སོང་། ཏན་ཏན་བྱུང་འདུག་ཏན་ཏན་བྱུང་འདུག་འདི་གས་དེ་དབུས་འོས་བསྡུ་ལས་ཁུངས་ནས་སྐྱོན་གང་ཡང་མཐོང་གི་མེད། གང་ཡིན་ཞུས་པ་ཡིན་པ་ཡིན་ན་ཕྱི་རྒྱལ་གྱི་བཞུགས་མཁན་ཚོ་ལ་ཡ་སྐུ་ངལ་དུས་ཚོད་ཀྱི་སྐུ་ངལ་ག་ཚོད་ཡོད་མེད་འདི་གས་དེ་ང་ཚོ་ཚང་མས་ཤེས་གསལ་རེད། འདི་འདྲ་ཅིག་ལ་མི་སྟབས་གཅིག་དུས་གཉིས་ལ་ཡ་ ཕ་གི་ལ་ཡ་དངོས་གནས་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་ཡ་སྡུག་ཁུར་གྱི་གནས་སྟངས་ཅིག་ས་གནས་ཡིན་པ་ཡིན་ནའི་རེད། དབུས་ཀྱི་ཡིན་ནའི་རེད། དེ་འདྲས་ཀྱི་ཡོང་གི་ཡོད་པའི་ཆ་ཆགས་ཀྱི་ཡོད་པ་ཡིན་ན། ཨ་ནི་དབུས་འོས་བསྡུ་ལས་ཁུངས་ཀྱི་དེབ་འགོད་ཀྱི་ལས་དོན་འདི་ལ་ཡ་འཐུས་ཤོར་མེད་པའི་ཐོག་ནས་ལས་དོན་ཡོང་གི་ཡོད་པ་ཡིན་ན། ཨ་ནི་གང་ལྟར་འདི་ལ་ཡ་ང་ཚོ་སྐྱོན་རྩ་བ་ཉིད་མཐོང་མེད། འདི་འདྲས་བྱུང་ཤག་བྱས་ནས་ཞུ་ཡ་ཡིན་རེད་བ། འདི་འདྲས་བྱུང་ཤག་ད་ཡིན་པ་ཡིན་ནའི་ད་ལོའི་གི་གནས་སྟངས་འདི་ཚོ་ལ་ཆ་བཞག་པ་ཡིན་པ་ཡིན་ན་རྣམ་པ་ཚོས་མཁྱེན་དགོས་ཡ་དེ་ཞེ་པོ་གལ་ཆེན་པོ་རེད། སྤྱིར་བཏང་ད་ག་ན་མིང་དེ་ལས་རྣམ་པ་ཚོ་ཏན་ཏན་ཅིག་མཁྱེན་རྒྱ་ཆེན་པོ་རེད། དེ་འདྲས་ཡིན་དུས་ཙམ་པ་ལ་ཡ། འདིའི་ནང་ལོགས་ལ་ཡ་ད་གང་ལྟར་ཅིག་ཚང་མ་མཁྱེན་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ངས་དེ་གལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་ལ་ངས་ཚིག་གཅིག་གཉིས་ཤིག་ཞུས་པ་ཡིན་པ་ཡིན་ན། དཔེར་ན། གང་ལྟར་ཅིག་དངོས་གནས་དྲང་གནས་ཀྱི་ཅིག་གི་ས་གནས་འོས་བསྡུ་ད་གང་ལྟར་ཅིག་གི་ལས་ཁང་གི་ངོས་ནས་རེད། ལས་ཁང་ཟེར་དུས་ཙམ་པ་ལ་ཡ་ད་གང་ལྟར་ཅིག་གི་འགན་འཛིན་ད་ག་ནང་བཞིན་ལས་རོགས་ཚོགས་མི་ཟུར་དཔང་གི་ངོས་ནས་ཡིན་ནའི་རེད། དང་བླངས་ཀྱི་ངོས་ནས་ཡིན་པ་ཡིན་ནའི་རེད། ཧང་སང་ཡག་གི་ད་གང་ལྟར་ད་རིང་འདི་ནང་ལོགས་ལ་མཉམ་ཞུགས་གནས་སྟངས་གནང་ཡག་འདི་དཔེ་དེ་སྔར་དང་མ་འདྲ་བའི་གི་གང་ལྟར་ཅིག་ཐུགས་ཁུར་ཆེན་པོ་ཞིག་གནང་སོང་བ། གནང་ཡག་འདི་ཚོ་དཔེར་ན་ཆ་བཞག་པ་ཡིན་པ་ཡིན་ན། དཔེར་ན་ད་ལྟ་འདི་གི་ཀྲོ་རོན་ཀྲོ་འདི་ཚོའི་གི་ས་ཆ་འདི་ཚོ་ནང་ལོགས་ཡིན་པ་ཡིན་ན། ཞོགས་ཀས་ཆུ་ཚོད་5་པ་6་པ་ནས་ཡོང་བྱས་བྱས་ནས་གངས་འདི་ཚོ་ཆག་རྦད་དེ་ཆུ་ཚོད་8་པ་ལ་ཡ་འོས་ལྡུག་ཐུབ་ཡག་ཐབས་ཤེས་བྱས། ད་ག་ནང་བཞིན་གྱི་དགོང་དག་ཨ་ནི་ཡང་གངས་འདི་གས་དེ་ཡག་པོ་ཕ་གི་མང་པོ་གནས་སྟངས་མ་ཡོང་ཡག་གི་ཆེད་དུ་ལ་ཡ་འདི་གས་དེ་ཐོག་ལ་དེ་བྱས་བྱས་ན། གང་ལྟར་ཡང་སྙིང་དེ་དངོས་གནས་དྲང་གནས་ཀྱི་བོད་བསྟན་པ་ཆབ་སྲིད་ཀྱི་ད་གང་ལྟར་ལས་དོན་གལ་ཆེན་པོ་འདི་ལ་ཡ་ངོས་འཛིན་ཚད་མཐོ་པོ་གནང་བྱས་བྱས་ནས་ཨ་ནི་གང་ལྟར་འདི་འདྲའི་གི་གནས་སྟངས་གནང་བྱུང་ཡོད་རེད། འདི་ཀྲོ་རོན་ཀྲོ་གཅིག་པོ་གི་གནས་སྟངས་མ་རེད། ས་ཁུལ་ཨ་རིའི་ནང་ལོགས་ལ་ཡིན་ནའི་བྱུང་ཡོད་རེད། སུད་སི་ནང་ལོགས་ལ་ཡིན་ནའི་བྱུང་ཡོད་རེད། ད་ག་ནང་བཞིན་ཡུ་རོབ་ཁག་ལ་ཡིན་གནས་སྟངས་ཐོག་ནས་བྱུང་ཡོད་རེད། ཨོ་སི་ཀྲི་ལི་ཡ་ནང་ལོགས་ལ་གནས་སྟངས་ཐོག་ནས་གང་ལྟར་ཅིག་གི་དུ་པ་ལ་ཡ་གང་ལྟར་ཕྱག་ལས་གནང་ཕྱོགས་དེ་ཚོའི་གནས་སྟངས་ཐོག་ནས་བྱུང་ཡོད་རེད། ལྷག་པར་དུ་ཡང་ད་དཔེར་ན་ད་རིང་འདིའི་ནང་ལོགས་ལ་ད་ཅི་ངས་སྔོན་ནས་སྙན་སེང་གས་ཞུས་ཡིན་ལ། ཨ་ནི་ད་ལྟ་དཔེར་ན་སྦེལ་ཇམ་དང་སུད་སི་འདྲ་པོ་ཞིག་ཆ་བཞག་ཡིན་པ་ཡིན་ན། གང་ལྟར་གཞུང་འབྲེལ་གྱི་ཐོག་ནས་ཨ་ནི་གང་ལྟར་བོད་པའི་གི་འོས་བསྡུ་དེ་འཕེན་ཆོག་ཡག་གི་ཆོག་མཆན་ང་ཚོ་ཐོབ་པ་བྱུང་ཡོད་རེད་ད། འདི་ངས་བལྟས་ན་ཞེ་དྲག་གི་ཚད་མཐོའི་གི་ང་ཚོའི་གི་གྲུབ་འབྲས་ཤིག་རེད་བསམ་གྱི་འདུག་བྱས་ཙམ་པ་ལ་ཡ་དེ་འདྲའི་མི་ཚེ་ནས་བྱུང་ཡོད་རེད། བྱས་ཙམ་པ་འདི་གས་དེ་ང་ཚོ་གནད་འགག་དཔེ་ཆེན་པོ་རེད། འདུག་སེ་བྱུང་ཡོད་རེད། མཚོ་སྔོན་སྡེ་ཁུལ་བྱུང་བ་འདི་གས་དེ་ང་ཚོ་ཤེས་ཀྱི་ཡོད། འདི་ལ་ཡ་གང་དག་ཅིག་ང་ཚོས་སྐྱོན་གང་མཐོང་མ་སོང་ཟེར་འདི་ཞུ་ཡ་ཡིན། འདུག་སེ་རེད། ད་དེ་ནས་གི་ད་ལྟ་བཞི་པ་དེ་ལ་ཡ་མཐའ་མ་དེ་ལ་ཡ་དྲིལ་བསྒྲགས་ཀྱི་ཐོག་ལ་ཡ་གང་ལྟར་རྣམ་པ་ཚོ་བཀའ་གནང་བ་རེད། ད་གང་ལྟར་ངས་དེ་ལ་ཡ་རྣམ་པ་ཚོ་ལ་འབོད་སྐུལ་ཞུ་ཡ་དེ་ལ་ཡ་གང་ལྟར་ཟླ་བ་གཅིག་དང་ཉི་མ་འགའ་ཤས་ཅིག་ཡོད་རེད། དེའི་རིང་ག་འདི་ལ་ཡ་གང་ལྟར་རྣམ་པ་ཚོས་ཀྱི་གང་ལྟར་འོས་བསྡུ་དང་འབྲེལ་བའི་ཐོག་ལ་ཡ་འཕྲོག་རྐྱེན་མེད་པ་ཅིག་སྐྱབས་འཇུག་གནང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་འདི་ངས་ཀྱི་རྒྱུ་མཚན་དང་སྦྲགས་བྱས་ཅིག་ཞུས་པ་ཡིན་མིན། 2016་ལ་ག་རེ་ཆགས་ཡོད་མེད་འདི་གས་དེ་ང་ཚང་མས་ཤེས་གསལ་རེད་བ། གཞན་དག་ཕར་བཞག་བྱས་བྱས་ནས་དཀོན་མཆོག་གསུམ་ང་རང་ཚོ་གི་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་པ་ཡིན་མིན་ཐུགས་ཕམ་ཡོང་ཡག་གི་གནས་སྟངས་བྱུང་སོང་ཨ་ང་ཚོ། རེད་བ། ད་འདི་ང་ཚོ་བསྐྱར་དུ་གང་ལྟར་ག་པ་ག་ལ་ཡ་གནད་དོན་གང་ལྟར་ཅིག་གི་མ་ཡོང་ཡག་གི་བྱེད་ཡ་འདི་གས་འདི་ངས་བལྟས་ན་བོད་བསྟན་པ་ཆབ་སྲིད་ཀྱི་གནས་སྟངས་ཐོག་ལ་ཡིན་ན་གལ་ཆེན་པོ་རེད། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་ལྷ་དགོངས་མ་འཁྲུགས་པ་བྱེད་ཡ་འདི་ཡང་ང་ཚོ་གལ་ཆེན་པོ་རེད། འདི་ད་གང་ལྟར་ཅིག་ག་པ་ནས་ཡོང་གི་རེད་ཟེར་ན། ང་ཚོས་ད་གང་ལྟར་དྲིལ་བསྒྲགས་ཀྱི་གནས་སྟངས་འདི་ད་བར་དེ་བརྒྱུད་སྐུལ་གནས་སྟངས་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ཡག་གི་བཟོ་འདྲ་དང་འདི་འདྲའི་གི་ཐོག་ནས་ལོག་པའི་བརྒྱུད་སྐུལ་ད་ག་ནང་བཞིན་གྱི་རྫུན་མའི་བརྒྱུད་སྐུལ་འདི་འདྲའི་གི་གནས་སྟངས་མང་པོ་ཡོང་སྲིད་པ་རེད། བྱས་ཙམ་པ་ལ་འདི་འདྲའི་ཡིན་དུས་ད་གང་ལྟར་དབུས་འོས་བསྡུ་ལས་ཁུངས་ཀྱི་ངོས་ནས་གང་ལྟར་ད་རིང་སྤྱི་ཟླ་2་པའི་གི་ཚེས་8་ནས་གསུམ་པའི་20་ཐམ་པ་བར་དུ་ལ་ཡ་ད་གང་ལྟར་རྣམ་པ་ཚོའི་ངོས་ནས་ཕྱག་ལས་རྩ་བ་ཉིད་ནས་མེད་པ་གནང་རོགས་གནང་། མི་མང་ངོས་ནས་ཡིན་པའི་ནས་ཀྱི་ད་ག་རང་གནང་རོགས་གནང་། འོས་གཞི་བཞེངས་མཁན་ཚོའི་ངོས་ནས་ད་ག་རང་གནང་རོགས་གནང་། བརྒྱུད་ལམ་ཚོའི་ངོས་ནས་ཡིན་པའི་ནས་ད་ག་རང་གནང་། ཚོགས་ཐོག་པ་ཚོའི་ངོས་ནས་ཡིན་པའི་ནས་དེ་འདྲ་རང་གནང་རོགས་གྱིས། གང་ཡིན་ཟེར་ན། འདི་གིས་ང་ད་ང་ཚོའི་འཕྲོག་རྐྱེན་གྱི་གནས་སྟངས་འདི་ཉུང་བ་བཟོ་ཐུབ་ཀྱི་རེད། གསུམ་པའི་21་གི་ཉིན་མོ་དེ་ལ་ཡ་ད་གང་ལྟར་ང་ཚོས་པའི་ཡོངས་གྲགས་བྱས་བྱས་ནས་ང་ཚོ་གསལ་བསྒྲགས་ཞུ་གི་རེད། འདི་གསལ་བསྒྲགས་ཞུས་ནས་ད་དེ་ནས་ཡིན་ན་ཁྱེད་རང་ཚོ་ད་གང་ལྟར་ག་རེ་གནང་ཡ་ཡོད་པ་ཡིན་པ་ཡིན་ན་གང་ལྟར་ལྷ་རབ་བྱུང་བ་ཡིན་ན་གང་ལྟར་ང་ཚོ་དྲང་པོ་དྲང་བཞག་གི་ཐོག་ནས་ཕེབས་ཐུབ་པ་དཔེ་གལ་ཆེན་པོ་རེད། དྲང་པོ་དྲང་བཞག་གི་ཐོག་ནས་ཕེབས་ཐུབ་པའི་གནད་དོན་དེ་གལ་ཆེན་པོ་རེད། བྱས་ཙམ་པ་འདིའི་མཇུག་ལ་ཡ་ད་གང་ལྟར་རྣམ་པ་ཚོས་ལྷ་རབ་བྱུང་བ་ཡིན་ན་ད་གང་ལྟར་ཅིག་གི་ཁོ་ཅིག་གནང་ཕྱོགས་འདི་གས་དེ་ཡང་ཅིག་གི་ཕོག་ཐུག་མེད་པའི་ངང་ནས་གི་གང་ལྟར་ཅིག་བརྒྱུད་ལམ་ཡག་པོ་ཡོང་ཡ་དང་མི་མང་གི་ཤེས་རྟོགས་ཡག་པོ་ཡོང་ཡ་འདི་གས་དེ་གང་ལྟར་རྣམ་པ་ཚོས་མཁྱེན་རྒྱ་དག་པོ་རེད། ག་འདྲས་གནང་གི་ཡོད་པའི་འདི་གས་རྣམ་པ་ཚོས་མཁྱེན་གི་རེད། འདུག་སེ་གནང་རོགས་གནང་ཟིན། འདི་བར་དུ་ལ་ཡ་ད་གང་ལྟར་ཅིག་བཀའ་འདྲི་གནང་ཡ་བཟོ་འདྲ་ད་ག་ནང་བཞིན་ཡང་འདི་ལ་ཡ་ཅིག་གི་དངོས་སུ་རྒྱབ་སྐྱོར་ཡོད་ཟེར་ནས་གསར་འགོད་སོ་སོའི་ནང་ལ་མ་བཏོན་པ་ཡིན་མིན་ནས་བརྒྱུད་ཀྱི་ཐོག་ནས་རང་བཞིན་ཡིན་བསྡད་པ་དེ་འདྲས་མང་པོ་ཡོང་གི་འདུག་བ། ང་ཚོ་བྱུང་སོང་ཨ། ད་ལྟ་ད་རིང་འདི་ནང་ལས་བྱུང་སོང་། རྡོག་རྡོག་བཞིན་ཞུས་པ་ཡིན་པ་ཡིན་ན་རེད་བ། དེ་འདྲས་ང་ཚོ་ཡག་པོ་མ་རེད། ད་དེ་ཡག་པོ་མ་རེད། གང་ལྟར་དྲང་པོ་དྲང་བཞག་རེད་བ། གང་ལྟར་སུ་ལ་ཡ་གང་ལྟར་མི་མང་གི་མོས་པོའི་གནས་སྟངས་ཆགས་ཀྱི་ཡོད་པ་ཡིན་ན་འདི་ལ་མི་མང་གི་ཕྱག་ལ་རེད་བ། དེ་ལས་ང་ཚོ་ཞུ་ཡ་གང་ཡང་མེད། དེ་ཡིན་པའི་ནས་ཀྱི་འདི་ཡང་གཅིག་གི་དངོས་གནས་ཀྱི་ད་གང་ལྟར་ཅིག་ང་ཚོས་ཨིན་ཇིའི་ནང་ནས་བྱས་པ་ཡིན་པ་ཡིན་ན། མིས་ཨིན་ཕོར་མེ་ཤིན་འདྲ་པོ་དང་ཌིས་ཨིན་ཕོར་མེ་ཤིན་འདྲ་པོ་འདི་འདྲའི་གི་གནས་སྟངས་རིགས་འདི་གྱད་དེ་བོད་པའི་ནང་ལ་དཔེ་ཤུགས་ཆེན་པོ་ཡོང་གི་འདུག་ལྷག་པར་དུ་ད་ལྟའི་ཆ་ལ་ཡ་ད་གང་ལྟར་ཅིག་གི་སྒྲ་སྒམ་ཟེར་ཡ་འདྲ་པོ། ད་ག་ནང་བཞིན་གྱི་ཕེ་སི་བུག་རེད་ཟེར་ཡ་འདྲ་བོ། ད་ག་ནང་བཞིན་གྱི་ད་གང་ལྟར་ཅིག་གི་ཝི་ཅེ་ཊི་ད་ཕལ་ཆེར་རྒྱ་གར་ནང་ལ་ཡོད་མདོག་ཁ་པོ་མ་རེད་དེ། ཡིན་པས་ནས་ད་དེ་འདྲས་ཀྱི་ཐོག་ནས་ང་ཚོ་མར་ལ་ཡ་དྲིལ་བསྒྲགས་ཀྱི་གནས་སྟངས་ཁྱད་མཚར་དེ་འདྲ་མང་པོ་བྱས་པའི་རྒྱུ་མཚན་ལ་ལྟོས་བྱས་བྱས་མི་མང་ནང་ལོགས་ལ་ཡ་ཨ་ནི་གང་ལྟར་རང་བཞིན་གྱི་འཁྲུག་འགྲོ་ཡ་གི་གནད་དོན་དེ་འདྲ་ཆགས་ཡ་དེ་ཉེན་ཁ་འདུག་བྱས་ཙང་པ་ལ་དེ་འདྲ་ཡིན་དུས་འདི་ཨ་ནི་བོད་པའི་གི་གནད་དོན་གཅིག་པུ་མ་རེད། ད་འཛམ་བུ་གླིང་དཔེར་ན་ཨ་རི་སྟོབས་ཆེན་རྒྱལ་ཁབ་ཀྱི་ནང་ལོགས་ལ་འདི་དཀའ་ངལ་ཡོད་རེད་ད། རྒྱ་གར་ནང་ལོགས་ལ་རྣམ་པ་ཚོས་གསན་ཡོད་ཀྱི་རེད། ད་རིང་གང་ལྟར་དཔེ་དེ་ཕ་གི་ལ་ཡ་སྔོན་རྩིས་སྐབས་ལ་ཡ་དམིགས་བསལ་འདིའི་སྒང་ལ་ཡ་གང་ལྟར་བརྗོད་གཞི་གི་གནས་སྟངས་བླུགས་བྱུང་ཡོད་རེད་ད། བྱས་ཙང་པ་ད་ང་ཚོ་བོད་པའི་ནང་ལོགས་ལ་འདི་དཀའ་ངལ་མ་འཕྲད་མ་སྲིད་པ་མ་རེད། བྱས་ཙང་པ་འདི་འདྲ་ཡིན་དུས་འདི་གས་འདི་གང་ལྟར་རྣམ་པ་ཚོ་ཚང་མས་གཟབ་གཟབ་གནང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཟེར་འདི་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས། ད་འདི་ཞུ་ཨ། དང་པོ་ཁོ་རང་བྱས་རོགས། དེ་ནས་ཀྱང་ཡིན་ད། ང་ད་ལྟ་དུས་བབ་ཀྱི་པ་སངས་ཚེ་རིང་ཡིན། ངས་བཀའ་འདྲི་ཞུ་དགོས་དེ་འདི་ཡིན། ཁོང་རྣམ་པ་ད་ཁ་གསལ་འགྲོ་ཟེར། ད་ལྟ་སྲིད་སྐྱོང་ག་ཅིག་འོས་ལྡུག་མཁན་གྱི་ཡང་ད་རྩིས་མེད་ཀྱི་བརྒྱ་ཆ་ཞིག་གསུངས་སོང་བ། གོང་ལ་ད་ལྟ་སྲིད་སྐྱོང་འོས་ལྡུག་མཁན་གྱི་དེ་གྲངས་ཀ་ཞིག་གསུང་གི་རེད་པས། ད་གིན་སྤྱི་ཡོངས་དེ་གསུངས་སོང་བ། དེ་འོས་ལྡུག་མཁན་གྱི་ཅིག་གྲངས་ཀ་ཏག་ཏག་ཞིག་གསུངས་ན་འགྲིག་རེད་པས། ད་དུང་སྤྱི་ཡོངས་ཀྱི་ད་ལྟ་སྐུ་ངོ་ལགས་ཀྱིས་བརྒྱ་ཆ་ཞིག་གསུངས་སོང་། གྲངས་ཀ་དེ། འོས་འཕེན་མཁན་གསུང་གི་རེད། ལགས། ཨ་ལེ་ལེ། འོས་འཕེན་མཁན་ལགས་སོ། ཀྱང་བྲིས་ན། 63702། བྲིས་སོང་། འོ་དེ་རེད། ལགས་འོང་ལགས། བློ་བཟང་ཡིད་ལ་གསུང་རོགས་གནང་། བསྐྱར་དུ་དེབ་སྐྱེལ་བྱེད་ཡ་གི་གོ་སྐབས་དེ་འདྲ་ཕུལ་གི་ཨ་ཡིན་ན་དེ་ཅིག་ཞུ། ལགས་སོ། ད་དེ་ངས་ཁྱེད་རང་ཚོ་ལ་ཕར་ལ་ཡ་ཅིག་ཞུས་ན་རོ། དེ་སྔོན་ལ་ང་ཚོ་བཀའ་འདྲི་གནང་པའི་སྐབས་དེ་ལ་ཡ་གང་ལྟར་དེབ་སྐྱེལ་གཉིས་པ་བྱས་པའི་དེ་སྒྲིག་གཞི་དང་མཐུན་གྱི་རེད་པས་ཟེར་ནས་གསུང་མཁན་དེ་འདྲ་བྱུང་ཡོད་རེད། ད་གསར་འགོད་ནང་ལོགས་ནས་རེད་བ། བྱས་ཙང་དེ་འདྲ་བྱུང་ཡོད་རེད། བྱས་ཙང་པ་ད་ང་ཚོས་ད་དཔེ་དེ་གང་ཡོང་ཅི་ཡོང་བྱས་པའི་སྐད་ཆ་རེད། དབུས་འོས་བསྡུ་ལས་ཁུངས་ཀྱི་ངོས་ནས་རེད་བ། ད་གང་ལྟར་ཅིག་གི་དཔེ་དེ་དངོས་གནས་ཅིག་གི་ཕ་གི་ལ་ཡ་གང་ལྟར་ཅིག་མི་མང་གཅིག་ལས་མེད་ནའི་གི་མ་ལྷག་པ་བྱས་ཅིང་འདི་དེབ་འགོད་ཆགས་ཐུབ་ཡ་དང་གཅིག་ལས་མེད་ནའི་གི་འདི་གི་འོས་འཕེན་ཐུབ་ཡ་ཐབས་ཤེས་བྱེད་ཡ་དེ་དབུས་འོས་བསྡུ་ལས་ཁུངས་དང་ས་གནས་འོས་བསྡུ་ལས་ཁུངས་ཀྱི་འགན་གཙོ་བོ་དེ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ང་ཚོས་འདུག་སེ་ཞུས་པ་ཡིན། ད་སྔོན་འགྲོའི་གི་འོས་ཤོག་འཕེན་ཡ་དེ་གྲུབ་པ་རེད། ད་རིང་ནི་ང་ཚོའི་གི་གསལ་བསྒྲགས་དེ་བསྐྱངས་པ་རེད། ད་དེ་ནས་ཡང་བསྐྱར་དེབ་སྐྱེལ་བྱས་ཅིང་བསྡད་པ་ཡིན་པ་ཡིན་ན། ད་ལྟ་གོ་ཡ་ལས་བྱས་པ་ཡིན་པ་ཡིན་ན། ཨ་ནི་གང་ལྟར་ཅིག་གི་དུ་བ་ལ་ཡ་གནད་དོན་དེ་འདྲའི་ཡག་པོ་མེད་པ་དེ་འདྲ་མང་པོ་གོ་ཡ་འདུག་ཁྲིམས་མཐུན་མེད་པའི་གནས་སྟངས་དེ་འདྲ་མང་པོ་གོ་ཡ་འདུག་རེད་བ། ད་དེ་འདྲའི་གི་རྒྱུ་མཚན་ལ་ཡ་ལྟོས་བྱས་བྱས་ནས་ཨ་ནི་ད་གང་ལྟར་ཅིག་གི་དབུས་འོས་བསྡུ་ལས་ཁུངས་ནས་གི་ད་ཡང་བསྐྱར་བསྐྱར་དུ་དེབ་འགོད་ཀྱི་གནས་སྟངས་དེ་བྱེད་ཀྱི་མེད། ད་ཡིན་པ་ཡིན་ནའི། གལ་ཆེན་པོ་བྱེད་བཞིན་རྣམ་པ་ཚོ་ལ་ཡ་ཞུ་ཡ་གཅིག་ལ་ཡ། སྤྱི་ཟླ་3པའི་ཏ་རིག་20ཐམ་པ་བར་དུ་ལ་ཡ་རེད་བ། སྤྱི་ཟླ་དང་པོའི་ཚེས་3ནས་ཨ་ནི་3པའི་20ཐམ་པ་བར་དུ་ལ་ཡ་ཨ་ནི་གང་ལྟར་ལོ་18གསར་དུ་ལུས་མཁན་དེ་འདྲ་ཡོད་པ་ཡིན་ན། ཨ་ནི་ཁོ་རང་ཚོ་རང་ལ་ཡ་ད་གང་ལྟར་དེབ་འགོད་བྱེད་ཡག་གི་ཐོབ་ཐང་དེ་ཆ་ཚང་ཡོད་རེད། ཨ་ནི་གང་ལྟར་སོ་སོ་སོའི་གི་ས་གནས་ཀྱི་འབྲེལ་ཡོད་ས་གནས་འོས་བསྡུའི་འགན་འཛིན་རྩ་ལ་ཡ་བཅར་བྱས་བྱས་ནི་དེབ་འགོད་དེ་བྱེད་ཆོག་གི་ཡོད་རེད། འདི་གང་ལྟར་ངེས་པར་དུ་གནང་རོགས་གནང་། འདི་སྒྲིག་གཞི་ཁོ་རང་གི་གནས་སྟངས་ནང་ལ་ཡ་འདུག་སེ་ཡོད་རེད། ཨ་ནི་ཡིན་ཙམ་པ་ལ་ཡ་འདུག་སེ་རེད། དེ་བཞིན་གྱི་ཨ་ནི་གང་ལྟར་ང་ཚོས་ཞུ་ཐུབ་ཡ་མི་འདུག་དབུས་འོས་བསྡུ་ལས་ཁུངས་ལ་ཡིན་པ་ཡིན་ནའི་གི་འདི་འདྲའི་དགོས་འདུག་ཟེར་ཡ་འདི་འདྲའི་གི་གནས་སྟངས་མང་པོ་བྱུང་སོང་། དེ་ཡིན་པ་ཡིན་ནའི་ད་གང་ལྟར་ཅིག་ང་ཚོས་གང་ཡོང་ཅི་ཡོང་བྱས་ཅིང་ཐེངས་མ་གཅིག་གཉིས་ཕུལ་དུས་ཙམ་པ་ལ་ད་དུང་གནས་སྟངས་འདི་མ་ཡོང་དུས་ཙམ་པ་ལ་ཡ་ད་གང་ལྟར་ད་ལྟ་འདུག་སེ་ནས་བྱས་པ་ཡིན་པ་ཡིན་ན་ཡང་འདི་གི་དགེ་དང་སྐྱོན་གཉིས་བྱས་ན་སྐྱོན་མང་ང་ཡོང་ཡག་གི་གནས་སྟངས་ཆགས་ཡག་ཉེན་ཁ་ཡོད་དུས་ཙམ་པ་ལ་ཡ་ཨ་ནི་འོས་བསྡུ་ལས་ཁུངས་ནས་གི་དེབ་སྐྱེལ་གྱི་གནས་སྟངས་འདི་ད་རིང་ཞུ་ཡ་མེད་ཅེས་ནས་དགོངས་འདི་ཞུ་ཡ་ཡིན་ལགས། ད་གཞན་དག་ཡོད་ན་དྲི་བ། ལགས་སོ། ད་ནི་བཀའ་འདྲི་མེད་པ་ཡིན་པ་ཡིན་ན་ཨ་ནི་རྣམ་པ་ཚང་མ་མཇལ་ཞིང་ཞེ་དྲག་དགའ་པོ་བྱུང་། ཨ་ནི་བྱས་ཙམ་པ་ལ་རྣམ་པ་ཚང་མ་ཐུགས་ཅག་གནང་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ།